མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་བརྗོད་གཞི་ཡིན་གྱི་ན། མགོ་ལོག་ནོར་ནག་མཐུན་ཚོགས་ཞེས་པ་འདི་གཏན་འཁེལ་བསྡད་དང་། འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡེད་རྒྱུ། གཞུག་ནས་སྐུ་མགྲོན་གྱི་རང་གི་མཚམས་སྦྱོར་རགས་བསྡུས་ཟིག་མེད། ཐོག་མར་ད་མཚོ་སྔོན་བོད་སྐད་རྒྱང་སྒྲོག་བརྙན་འཕྲིན་ཁང་གི་འགོ་ཁྲིད་དང་ལས་བྱེད་མི་སྣ་གི་ད་འདི་མོ་གི་ནོར་ནག་གི་སྐོར་གི་ཁ་བརྡ་ཟིག་གི་གོ་སྐབས་ཟིག་བསྐྲུན་ནོར་སྙིང་ཐག་པའི་ཐོག་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ད་གི་ད་ང་ཡིན་ན་ཕ་ཡུལ་མགོ་ལོག་རེད། མགོ་ལོག་ཁང་རྒན་ཚང་གི་སྡེ་བ་གི་ནང་ནས་ལག་ཆགས་ནི་རེད། ད་གི་ད་ང་ཆ་གི་མགོ་ལོག་གི་ནོར་ནག་མཐུན་ཚོགས་ལྟ་བུ་ཟིག་མཚོན་ན་2018ལོ་དེ་ཡར་ཁུལ་རིམ་པ་དེ་སྙན་ཞུ་ཟིག་བརྒྱབ་ནི་རེད། དེ་སྙན་ཞུ་དེ་ཕལ་ཆེར་ཆོག་མཆན་ཐོབ་འདུག་ནི་ཚིག་ག་དེ་མོ་འདྲ་ཡིན་ནི་རེད། ད་གི་ད་འདིའི་ལས་ཀ་དེ་མཚོན་ན་ང་རང་གི་སྒེར་ངོས་ནས་ན་ད་ཧ་ལམ་2008གི་ལོ་ནས་བཟུང་འདུག་ཅིང་མགོ་འདྲ་འདྲ་བརྩམས་ཁ་ཡིན། དེ་ནས་ད་བར་དུ་ཕལ་ཆེར་འདི་རྒྱུན་དུ་བསྐྱངས་ཡོང་ནི་རྒྱུ་མཚན་དེ་མོ་འདྲ་འདྲ་རེད། རེད། ད་ཉིག་དེ་རིང་ནོར་ནག་གི་ཕྱོགས་ཁ་བརྡ་ཡེད་རྒྱུ་རེད་ལ། ད་ནོར་ནག་འདི་ཆི་ཟིག་ཡེ་བྱུང་ནི་རེད། དེ་མོ་ད་ཉིག་མི་ཤེས་རྒྱུ། སྐར་མ་30ནང་ཁྱེད་ཤེས་ཤེས་ནི་རེད་ར། ང་དུས་ཚོད་མེད་ཀི་རེད་ལ་ཟེར་ར། ད་ཁྱེད་ཐོག་མར་འུ་ཆི་ཟིག་ག་ད་བྱ་ལས་རྒྱུ་མང་གི་རེད། འདི་ནང་ནས་ད་ཁྱེད་ནོར་ནག་ཞིབ་འཇུག་ཡེད་རྒྱུ་འདི་ས་ནས། ཐོག་མར་དེ་མོ་འདང་རྒྱབ་ནས་ཡིན་ན། སྤྱིར་བཏང་གི་ད་སློབ་ཆེན་དུ་མཐར་ཕྱིན་ནས་ཕྱིར་ར་ཕ་ས་ཕ་ཡུལ་དེ་ཅིག་ཐོན་ན། རང་གི་ཕ་ཡུལ་དང་ཕ་ས་མ་ཚེ་རུ་དང་དེ་གི་ལྷག་པར་གི་རང་གི་འཚོ་བ་དང་ཙིག་གེ་ཁ་ཐག་ཉེ་ས་ནས་ལས་ཀ་ཟིག་ལས་ན་ཡག་གི་རེད་འདྲ་བསམ་ཐལ། ང་རང་གི་སེམས་ནང་དེ་མོ་འདྲ་སྐྱེས་ཐལ། དེ་གི་ད་འདང་རྒྱབ་ཡོང་ན་ད། ཐོག་མར་ངས་དེ་བསམ་ད། གཡང་ར་སྒོ་བཞི། གཡང་ར་སྒོ་བཞི་སྲུང་མ་ཆུ་དང་བཞིར་པ་འདི་འབྲོག་པའི་འཚོ་བ་དང་ཐད་ཀར་གི་འབྲེལ་བ། རིག་གནས་དང་ཐད་ཀར་གི་འབྲེལ་བ་ནི་འདི་ཙིག་གེ་ཟིག་རྒྱུས་ལོན་ཟིག་ཨེ་ཐུབ་པ་འདྲ་འདྲ་བསམ་ཐལ། ད་དེ་མོ་ཡིན་ལུགས་ཁྱེད་རང་ཞིབ་གི་འདང་ཟིག་བརྒྱབ་ན་ད་གཡང་ར་སྒོ་བཞི་སྲུང་མ་ཆུ་དང་བཞིར་པ་ཟེར་ན་ལྕགས་ཀྱི་ཁ་བྱང་ཆེ་བོ་རེད། དེ་གི་ད་མ་ར་བྱེ་བྲག་བབ་འདུག་ཅིང་དེའི་ནང་ནས་ཅིག་ནོར་ནག་འདི་ཁོར་ཡུག་ཐོག་རྒྱུས་ལོན་ཟིག་ཨེ་ཐུབ་པ་བསམ་ཅིག་གི་བསམ་བློ་ཟིག་བསམ་པ་ཟིག་དང་ཀུན་སློང་ཟིག་དེ་མོ་ཟིག་སྐྱེས་ཡིན། དེ་གི་ད་རིམ་བཞིན་ད་ནོར་ནག་ད་འབྲོག་པ་གི་ད་སྲོལ་ཡིན་ན་ཆོག་གི། གོམས་གཤིས་ཡིན་ན་ཆོག་གི། ཞྭ་ལུ་གོ་སྟབས་ཡིན་ན་ཆོག་གི། ཡུལ་ལུང་སྐད་བརྡ་ཡིན་ན་ཆོག་གི། ད་ཚང་མ་ཙིག་གེ་ཟིག་འབྲེལ་བ་ནི་འདི་ཚོའི་ཐོག་ནས་ཙིག་གེ་ཟིག་རྒྱུས་ལོན་ཨེ་ཐུབ་པ་བསམ་འདུག་ཁྱེད་རང་ལྷག་པར་གི་ནོར་ནག་ད་ཨ་ཅག་གི་འབྲོག་པ་མང་ཚོགས་གི་འཚོ་བ་ད་ཆི་ཟིག་གི་འབྲེལ་བ་ངོ་མ་འོ་དེ་ཆི་ཟིག་ཡིན་ནི་ན་བསམ་འདུག་ཁྱེད་རང་དེའི་ཐོག་ནས་ལས་ཀ་ལས་རྒྱུ་ཀུན་སློང་དེ་དེ་མོ་རིམ་པ་རིམ་པ་དེ་མོ་འདྲ་འདྲ་ཟིག་ཡེ་ད་ཤར་ནི་རེད། རེད། ཞིག་ས་བོ་བཤད་གི་རེད་ལ་ཟེར། ད་ཁྱེད་ཤེས་ནི་རེད། ཁྱོད་སློབ་ཆེན་ན་སོང་ཟིག་ཡང་འདི་ཕྱོགས་ནས་བྱ་ར་ལས་ཟིག་ནོར་ནག་ཕྱོགས་ཞིབ་འཇུག་ར་ལོ་10ཁ་ཟིག་ཡེད་བཏང་ཟིག་བྱེད་ཐབས་རིག་པ་གི་ནང་ནས་ད་ཞིབ་འཇུག་ཡིན་གྱི་ན་འདི་རགས་བསྡུས་ཡེད་ཀྱི་ན་ད་ཚན་རིག་གི་ཞིབ་འཇུག་ར་རིག་གནས་གི་ཞིབ་འཇུག་ཡོད་ཀ། ཁྱེད་ནོར་ནག་ཞིབ་འཇུག་ཡེད་གོ་ནོ་གང་ང་གཏོགས་ནི་རེད། ངའི་ནོར་ནག་ཞིབ་འཇུག་བྱེད་སྟངས་དེ་གཙོ་བོ་ནང་གི་གཙོ་བོ་དེ་རིག་གནས་གི་ཁོངས་སུ་གཏོགས་ནི་རེད། ལྷག་པར་གི་རིག་གནས་ཡིན་ན་ར་ད་གཙོ་བོ་ནང་གི་གཙོ་བོ་རིགས་དང་དབྱེ་བ་ཙིག་གེ་ཟིག་དགར་ཐུབ་གི་ལྟ་གོ་ནི་དེ་རེད། འཚོ་བའི་ཁྲོད་ནས་ཆི་ཟིག་གི་རིགས་དང་དབྱེ་བ་དགར་གོ་གི། ནོར་ནག་ཁུར་གི་རང་སྟེང་ནས་ཆི་ཟིག་གི་དབྱེ་བ་ཞིབ་མོ་དགར་གོ་གི། དེ་སོགས་ཐོག་ནས་ད་ཐབས་ལམ་དེ་མོ་འདྲ་ཟིག་གི་ཐོག་ནས་རིགས་དང་དབྱེ་བ་དགར་རྒྱུ་གཙོ་བོ་ཡིན་འདུག་ཁྱེད་རང་རིག་གནས་གི་ཁ་ཕྱོགས་ནས་འགྲོ་སོང་ནི་རེད། ནོར་ནག་གི་རིག་གནས་ཟེར་བྱ་ཁ་ར་ཡེད་གོ་ནི་རེད། དེ་མོ་འདྲ་འདྲ་རེད། ཁང་ཆུང་ཧོན་གི་མ་ཡིན་རེད་ལ་ཟེར། གོ་ཐལ་གོ་ཐལ་གོ་ཐལ། རེད་རེད་རེད། ད་ངའི་རྒྱུ་ཆ་ཟིག་ག་དེ་ར་སྔོན་ཆད་ཡིན་གྱི་ན་ར་ནོར་ནག་ཕྱོགས་ཞིབ་འཇུག་ཡེད་ནི་མྱི་གི་འདྲ་ཡོད་གི། སློབ་གླིང་ར་ཡོད་གི། བ་ཏྲ་ནས་ཡང་ཞིབ་འཇུག་འདི་ཅིག་བར་ཆད་བྱུང་གི་དེ་མོ་འདི་ར་ཡོད་གི་རེད་ལ་ཟེར་ར། ཁྱོད་ཡིན་གྱི་ན། འདིར་གི་སྔོན་ཆད་ཞིབ་འཇུག་ནི་འདི་ར་རྨང་གཞི་ཡེ་བསྡད་བཏང་ནས་ད། འདིར་གི་བྱེད་ཐབས་འདིར་ག་ར་བེད་སྤྱོད་ནས་དེ་རང་གི་ལས་སྦྱོར་ལས་གོ་ནི་རེད་ར། ཡང་རང་གི་ཁྱད་ཆོས་ར་ཡོད་ཀྱི་ཡོད་གོ་ནི་རེད་ལ། ཁྱོད་རང་གི་འབྲོག་པ་ཟིག་རེད་ལ། རེད་རེད། ཁྱོད་ཡིན་གྱི་ན་རང་གི་འཚོ་བ་ནོར་ནག་དང་འབྲེལ་ཐབས་ད་ར་མེད་ནི་མྱི་ཟིག་རེད། དེ་བྱང་ཆ་ར་ཡོད་ནི་ཟིག་རེད། ཡང་དེང་རབས་ཀྱི་སློབ་གསོ་ར་མྱངས་བཏང་ཡང་འཚོ་བའི་ནང་ནས་བྱ་བ་ལས་ཉམས་མྱོང་ར་ཕུན་སུམ་ཚོགས་པ་གསོག་བཏང་ནི་ཟིག་ཁྱོད་སོང་ངས་ནོར་ནག་ཞིབ་འཇུག་ཡེད་ཀྱི་ན་ད་གོང་ནས་བཤད་ད། ཚན་རིག་རང་བཞིན་གྱི་ཞིབ་འཇུག་མིན་རེད་ན། རིག་གནས་རང་བཞིན་གྱི་ཞིབ་འཇུག་ཡིན་ན་ད་ཁྱོད་ཁྱད་ཆོས་ཡོད་ཀ། དེ་ཕྱོགས་གཅིག་མི་བཤད། སྤྱིར་ང་རྒྱལ་འབྲོག་པ་རེད། འབྲོག་ཕྲུག་རེད། དེ་མི་ཚད་གི་ཅིག་ད་ཆུང་ཆུང་འདི་དུས་ད་བི་ལ་ད་ཡ་ར་ད་ལྷ་ན་ལག་ཆགས་འདུག་ཅིང་ད་ད་ཁན་སེ་ད་ཆི་ཟེར་ནོར་ནག་ཏིག་ཏིག་རིག་རིག་ག་ཁུར་གི་ཆ་རྒྱུས་ཡོད་ནི་གི་མྱི་ཟིག་རེད། དེ་ང་རྒྱལ་ཆ་རྐྱེན་གཙོ་བོ་གཅིག་རེད་བསམ་གི། གཉིས་ནས་ཆི་ཟེར་རེད་ཟེར་གི་ད། གདོད་མ་ནས་བཟུང་འདུག་ཅིང་སྲོག་ཆགས་དེ་སྒོ་ཕུགས་འབྲོང་ནས་གཡུང་དུ་བསྡད་ནས་ད་ལྟའི་བར་དུ་ཁུར་གི་འཚོ་སྐྱོང་ཡོང་ནི་གི་ངའི་ཡབ་མེས་གོང་མ་ཚོ། ངའི་ཕ་མ་གི་རང་སྐ་ནས་བཟུང་ཅིང་དེ་ཆ་ག་ད་དེ་སྲོག་ཆགས་དེ་ཆེས་ཆ་རྒྱུས་ཡོད་ནི་གི་མྱི་ཡིན་ནི་གི་དེ་ཆ་གི་ཁ་སྐམ་ཚིག་གི་མེད་དགོ་ན་ཡང་སྟབས་བདེ་གི། དེའི་རྐྱེན་གྱིས་ང་ཆ་རྐྱེན་མང་ང་ཟིག་འཛོམས་ཡོད་གི་བསམ་ཁོ་ནི་རེད། ངའི་ནོར་ནག་འདིར་རྒྱུས་ལོན་ཡིན་ན། གཅིག་རང་གི་འབྲོག་ཕྲུག་ཡིན་ནོ་དང་། གཉིས་ཕ་མ་འབྲོག་པ་ཡིན་ནོ་དང་། གསུམ་ནོར་ནག་དང་ནམ་ཡིན་རུང་ཁ་བྲལ་གི་མེད་ནོ་དེ་ད་ངའི་ཆེས་བཟང་བའི་ཆ་རྐྱེན་རེད་བསམ་ཁོ་ནི་རེད། ད་འདི་མོར་རྒྱུས་ལོན་ཡིན་ཁྱེད་རང་ན་ཟེར་དགོ་འདྲ། ཚན་ཞིབ་ཀྱི་ལས་ཀ་དེ་ལས་གོ་ནས་སྐབས་སུ། དཔེར་བླང་བྱ་བཏང་ཟིག་གི། འབྲོག་པ་གི་ཙི་གེ་ཟིག་དོ་སྣང་ཐུབ་མེད་ས། ཚན་ཞིབ་ཀྱི་དོ་སྣང་ཐུབ་ཡོད་ས་ལྟ་བུ་ཆི་མོ་འདི་རེད་ཟེར་གི་ད། སྐྱོ་ཟིག་ཡིན་ན། ལྕི་བ་ཟིག་ཡིན་ན། ལྕི་བ་དེ་མི་གི་འཚོ་བའི་ཁྲོད་ད། འཚོ་བའི་ཐོག་ད་དངོས་སུ་བཀོལ་ཐུབ་ཅིག་གི་འཁོར་དངོས་ཆི་མོ་ཟིག་བསྐྲུན་ཐུབ་གོ། འོ་མ་དེ་ཟིག་གི་འོ་མ་དེ་ཨ་ཆ་གི་སྲོལ་རྒྱུན་གི་འོ་མ་དེ་ཐད་ཀར་གི་བཞོས་ཁྱེར་རང་གི་དེ་གི་འདྲ་མར་ར་ལས། ལོག་གི་ཅིག་ཕྱིར་ར་ལོག་གི་ཅིག་འཇོག་རྒྱུ། ཆུ་སྐུ་ཕུད་འཇོག་རྒྱུ་དེ་རེད་ད། འོ་ན་ཚན་ཞིབ་ལྟར་ཡིན་ཟིག་གི་དེ་འོ་མ་དེ་འཚོ་བའི་ཁྲོད་ཀྱི་དཔེར་ན་མར་སྣ་ཁ་ཆུ་ལས་ཐུབ་གི། ཆུ་ར་སྣ་ཁ་ཆུ་ལས་ཐུབ་གི། དེ་མིན་འདུག་ཁྱེད་རང་རིགས་འགའ་རེ་ཡོང་ཟིག་ད་སྔོན་ཆད་ཀྱི་ད་ངས་འདི་མོ་རྒྱུས་ལོན་ནས་གོ་ནས་སྐབས་སུ་ཟེར་དགོས་འདྲ། ཚན་ཞིབ་ཀྱི་བྱེད་ཐབས་དེའི་རྨང་གཞི་དེའི་ཐོག་ནས་རང་གི་འཚོ་བ་གི་ཁྲོད་ན་ཡོད་ནོ་གོ་དེ་སྲོལ་རྒྱུན་གྱི་བྱེད་ཐབས་དེ་གཉིས་ཀ་ལྷན་ན་ཟུང་འབྲེལ་ཡོད་བསྡུར་བ་ཡི་ཡོང་དུས་ད་གཅིག་གིས་གཅིག་ག་ད་ཅི་ཟེར་དགོས་འདུག་རོགས་འདེགས་མང་ཐུབ་གི་བསམ་གོ་ནི་རེད། དཔེར་བླངས་བྱ་སྟངས་ཟིག་གི་ཡང་འདི་མོའི་རྒྱུས་ལོན་བྱེད་རུང་ན། ཧ་ལས་པ་གི་འབྲོག་ལས་དར་བོ་ནི་གི་རྒྱལ་ཁབ་ཟིག་ག་མཚོན་ན། དེའི་འོ་མ་དེ་གི་ཐོན་ལས་ལས་གོ་ནི་སྐབས་སུ་དེང་རབས་ཀྱི་འཚོ་བའི་ཁྲོད་དུ་ཐོན་ལས་ལས་གོ་ནི་སྐབས་སུ་འོ་མ་རིགས་འདི་མོ་འདི་མོ་མང་ཟིག་མང་ཟིག་བརྒལ་ཐུབ་འཇོག་གི། ཡིན་ན་ར་དམངས་ཁྲོད་ན་འདི་མོ་མང་ཟིག་བརྒལ་ཐུབ་གི་མེད་ནོ། དེར་རྒྱུ་མཚན་ཆི་ཟིག་རེད། དེ་སོང་རྒྱུས་ལོན་གང་གི་ཐད་ནས་ཡེད་དགོས་གི་ཟེར་གི་ད་འཚོ་བ་དང་ཚན་ཞིབ་དང་རིག་གནས་གཉིས་ཀ་ཟུང་འབྲེལ་ཟིག་ཡིན་ན་ད་ལྕགས་ཀྱི་ཡག་གི་བསམ་གོ་ནི་རེད། དེའི་རྐྱེན་གྱིས་སྔོན་ཆད་ཡིན་རུང་གི་ད་ལྟ་རེད། རང་རེའི་རྒྱལ་ཁབ་ཡིན་རུང་གི་76ལོ་ནས་བཟུང་ཅུང་ནོར་ནག་ཚན་ཞིབ་ཀྱི་ལས་ཀ་དེ་འགོ་བཟུང་ཅུང་ད་ལྟའི་བར་དུ་རྒྱུན་སྲིང་ངེ་ཐོན་ནོ་སོ། ད་ཆ་ཚང་མ་ཚན་ཞིབ་རྐྱང་རྐྱང་རེད། ད་དེ་སོང་དུ་ཅུང་རྒྱུ་ཆ་ར་མང་ནི་རེད། རྒྱུ་ཆ་ར་བཙལ་རྒྱུ་ར་ཆེ་ནི་རེད། ད་ཟེར་གོ་འདྲ། ད་མེད་ནོ་རྒྱུ་ཆ་ཟིག་གི་དཀོན་མོ་ཅང་པོ་འཚོ་བའི་ཁྲོད་དུ་ཡོང་ནས་འབྲོག་པ་མང་ཚོགས་རང་གི་ཅིག་ཆི་ཟེར་གོ་འཚོ་བའི་ཁྲོད་ཀྱི་ཡོད་ནི་གི་རིག་གནས་རང་བཞིན་ཅན་གྱི་ཁྱད་ཆོས་མང་ང་ཟིག་ད་སི་ར། ཅིག་ཆི་ཟེར་གོ་འདྲ་ལག་ལེན་འདྲ་འདྲ་ཐུབ་གི་མེད་གི། ངེས་པར་གི་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན་ནོར་ནག་དང་འབྲེལ་བའི་གི་ཐོན་དངོས་བཅའ་གསུམ་ཆི་ཟིག་ཡིན་ན་ར། སྔོན་ཆད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་བྱེད་ཐབས་མང་བོ་དེ་དང་དེང་སང་ཚན་རིག་གི་ཚན་ཞིབ་ཀྱི་ཐབས་ལམ་གསར་བ་མང་བོ་དེ་ཐབས་ཤེས་གཉིས་ཟུང་འབྲེལ་རེ་སོང་ན་ད་ལམ་ཁ་ཡག་ག་ཡོད་གི་བསམ་གི། དེ་ཚོ་ཁིར་གི་ཁྱད་ཆོས་ཟིག་ག་བརྩིས་ན་ཆོག་གི་བསམ་གི། རེད། ཡང་འདི་མོའི་རྒྱུས་ལོན་ནས་ཁྱེད་རང་ན། ཚན་ཞིབ་ཀྱི་ལས་ཀ་ལས་གོ་ནི་ཟིག་གི་སོང་འདུག་ཁྱེད་རང་ད་ནོར་ནག་གི་མེས་པོ་དེ་ཡ་ར། འབྲོང་བ་གཏུག་གོ་ནི་རྒྱུ་མཚན་དེ་ཚན་རིག་གི་ཐོག་ནས་འགྱུར་ལྡོག་གི་ཐོག་ནས་བཤད་ཁྱེད་རང་ན་ཟེར་གོ་འདྲ། ང་ཡང་དེའི་ཐོག་ཆི་ཟིག་ག་སྤྲོ་བ་ཡོད་གོ་ནི་རེད། ངས་ཚན་རིག་དང་ཚན་ཞིབ་ཀྱི་འགྱུར་ལྡོག་དང་རྒྱུ་རྒྱུ་ངས་ཞིབ་འཇུག་མི་ཐུབ་ན་ར། ང་ཆི་ཟིག་ག་དེའི་ཐོག་སྙིང་སྟོབས་ཡོང་རེད། སྤྲོ་བ་ཡོང་རེད། ཁྱོད་དེའི་ཐོག་ནས་ཆི་ཟིག་ག་སྐད་ཆ་བཤད་ཐུབ་ནི་ཟེར་ན། ཡང་སྒེར་གྱི་ཆ་ག་སོང་དུ་ཅང་ཁ་བརྡ་ཡིན་དུ་ཅང་སྒེར་གྱི་ཆ་གི་ཉམས་མྱོང་དེ་ཚིག་གི་ཁྲོད་ནས་དམངས་ཁྲོད་ནས་ཚུར་ར་རྒྱུས་ལོན་ནས་ཁྱེད་རང་ན། ནོར་ནག་གི་མེས་པོ་དེ་འབྲོང་བ་གཏུག་གོ་ནོ་དེ་གཏམ་དཔེ་གི་ཁྲོད་ནས་རྙེད་གོ་ནོ། དེ་མི་ཚད་གི་ཅིག་ད་ནོར་ནག་དེ་མདོ་དབུས་མཐོ་སྒང་གི་རང་བྱུང་གི་ཁིར་གི་ཆོས་ཉིད་དེ་བརྟེན་འདུག་བྱས་རུང་འཚོ་སྐྱོང་ཡེད་གོ་ནོ་འདི་མོ་གི་མཐོ་སྒང་རང་བཞིན་ཅན་གི་སྲོག་ཆགས་ཟིག་ཡིན་ཟེར་གོ་ནོ་འདི་དག་ཐམས་ཅད་ནི་དམངས་ཁྲོད་ནས་ཚུར་རྙེད་ནི་གི་བདེན་དཔང་མང་ང་དང་དཔང་རྟགས་མང་ང་རྒྱབ་འདྲེ་ས་དང་གཏམ་རྒྱུད་མང་ང་གཏམ་དཔེ་མང་ང་ནོ་འདི་ཡང་ང་ངར་གི་སྙིང་སྟོབས་ཡོད་ཀྱི་ཟིག་གཅིག་རེད་ཟིག་བརྩིས་ན་ཆོག་གི་བསམ་གི། དཔེར་བླངས་བཤད་ན། རྒྱ་གི་ཆེད་མཁས་པ་རྒྱ་རིགས་གྲོགས་པོ་ཆེད་མཁས་པ་སོང་དགེ་རྒན་རྣམ་པ་སོ་སོང་བའི་ཁ་བརྡ་ཡིན་ན་ད་ཁོང་ཆ་གིས། ནོར་ནག་གི་མེས་པོ་དེ་འབྲོང་བ་གཏུག་གོ་ནི་སྐབས་སེམས་ཟིག་གི་རྒྱུད་རྒྱུ་དང་འགྱུར་ལྡོག་གི་ཐོག་ནས་རྒྱུས་ལོན་ཡིན་ནི་ཡིན། དེ་ན་ཁྱོད་ཆི་ཟིག་རྒྱུས་ལོན་ཡིན་ནི་ཡིན་ཟེར་ན་ངས་དམངས་ཁྲོད་གི་ད་གནའ་ནས་ད་ཁ་སེ་སྲོག་ཆགས་འདི་གཡུང་དུ་བཏུ་རུང་ནི་གི་འབྲོག་པ་མང་ཚོགས་གི་དམངས་ཁྲོད་གི་ངག་རྒྱུན་དང་གཏམ་དཔེ་དང་འདིའི་ཐོག་ནས་གཏམ་རྒྱུད་དང་འདིའི་ཐོག་ནས་རྒྱུས་ལོན་བྱེད་རུང་འདི་གཞི་གཅིག་ག་བབ་གོ་གི་ཟེར་ན། ཨོ་ད་ངོ་མ་རྒྱུས་ལོན་ཡོད་ཀྱི་ཡོད་གི། དམངས་ཁྲོད་འདི་ར་ཁིར་གི་ཚན་རིག་ཟིག་རེད། དམངས་ཁྲོད་འདི་ར་ཚན་རིག་གི་ཆ་ཧ་ཅང་མང་ནི་རེད། དེ་རྐྱེན་གི་ཁྱོད་ཞིབ་འཇུག་བྱེད་ཐབས་འདི་ཡག་གི་ཟིག་ཟེར་རང་ཁོར་སྐད་ཆ་བཤད་བཏང་ན་ང་དེ་ལས་ཀྱང་དེར་རྒྱུས་ལོན་ཡོད་ཀྱི་སྤྲོ་བ་ཡོད་གི། དེ་མོ་འདྲ་འདྲ་རེད། ད་ཁྱེད་འདི་ཕྱོགས་ཞིབ་འཇུག་ཡེད་ཡོད་གི། ཁྱེད་ནོར་ནག་དང་འུ་ཆོ་བོད་གི་དམངས་ཁྲོད་གི་རིག་གནས། འདི་ཕྱོགས་འབྲེལ་བ་ཆི་ཟིག་ད་ཅིག་མི་བཤད། མདོ་དབུས་མཐོ་སྒང་གི་འབྲོག་པ་གི། མདོ་དབུས་མཐོ་སྒང་གི་གནམ་གཤིས་གི་ཆོས་ཉིད་ལ་བརྟེན་འདུག་ཁྱེད་རང་གི་ཕྱུགས་ཟོག་དེ་ཇི་ལྟར་འཚོ་སྐྱོང་ཡེད་གོ་གི། འདི་མོའི་ཞིབ་མོ་ཡི་བསམ་བློ་བཏང་ཁྱེད་རང་ན་ཧ་ཅང་གི་ཞིབ་ཕྲ་དགར་རྒྱུ་བསམ་གོ་ནི་རེད། ངས། དཔེར་བླངས་བཤད་སྟངས་ཟིག་གི་འདི་རེད་ཡ། དུས་ཚིགས་བཞི་བོ་འདི་འདྲ་མཚོན་ན། འདི་མོའི་རྒྱུས་ལོན་ཡིན་ཁྱེད་རང་འདི་འབྲོག་པ་ཆ་གི་ཚ་གི་ཁ་བརྡ་ཡི་ཟིག་གི། ཟོག་ད་ནོར་ནག་ད་དཔེར་ན་གནམ་གཤིས་གི་སྣང་ཚུལ་དུ་ཁིར་གི་མ་ར་འབྲེལ་བ་རྒྱག་ཁྱེད་རང་འདི་ཁིར་ཆ་དུ་ཟེར་ནི་རེད། ཧ་ར་བལྟས་སོང་ན། ངང་ཁག་ཏུ་ཕྱི་ཟླ་འཇོག་ག་ཟེར་ནི་རེད། ནར་ནོ་ངོ་མ་བ་དུ་དགུན་ཁ་ཡིན་ཟེར་ནི་རེད། དེའི་རྐྱེན་གི་ཆི་ཟིག་རེད་ཟེར་གི་ད་ཁིར་གི་ཚིག་ཏུ་ཡང་ཁོ་ནི་སྐབས། དབྱར་ཧ་མ་འདྲ་བོ་རྐྱང་རྐྱང་ཡིན། དབྱར་ཧ་མ་འདྲ་བོ་མདོག་ཡག་གི་ཅིག་ད་གི་ད་སྟོན་ས་ཕྱུག་རྡོ་ཕྱུག་གི་མདངས་རྒྱས་གི་ཅིག་ད་གི་ད་ཆི་ཟིག་རེད་ཟེར་གི་དགུན་རྒྱ་སྟག་འདྲ་བོ་ནར་ནར་བཞག་ན། དཔྱིད་ཉ་མོ་འདྲ་བོ་ཆུ་ཁག་ཟེར་ནི། དེའི་རྐྱེན་གི་ངན་པ་དགུན་གི་ཡིན་རུང་ངང་ཁག་ཕྱི་ཟླ་འཇོག་ག་ཟེར་ནི་རེད། ཁྱོད་ན་ཁིར་གི་ཚིག་ཡོང་སྟངས་གི་ཐོག་ནས་ཟེར་གི་ད་དེའི་ཆི་ཟིག་ཟེར་གོ་ནི་རེད་ཟེར་གི་ད་གནམ་གཤིས་གི་འགྱུར་བ་ལ་བརྟེན་འདུག་ཁྱེད་རང་དཔེ་གི་སྒོ་ནས་ད་ཕྱུགས་ཟོག་དེ་ཇི་ལྟར་འཚོ་སྐྱོང་རྒྱག་གོ་གི་བདག་རྒྱག་གོ་གི་དེ་ཟེར་གོ་ནི་རེད། དེའི་མི་ཚིག་གི་ཅིག་ད་དཔེར་བླངས་བྱ་སྟངས་ཟིག་གི་དཔྱིད་ཐ་ཆུང་འདི་ད་སྟོན་འགོ་མ་འདི་བཤད་པ་ཟིག་ག་ཡག་པ་ཟིག་འཐེན་སྲིད་ཡོང་ནི་རེད། དཔྱིད་ཐ་ཆུང་གི་དེའི་ནོར་ནག་གི་ཁམས་དང་སྣང་ཚུལ་དེ་ད། གཡང་ར་སྒོ་ཕྱུགས་ཁམས་དང་སྣང་ཚུལ་དེ་ད། འདི་དབྱར་འགོ་མ་གི་ཁམས་དང་སྣང་ཚུལ་དེ་ཁིར་གི་དཔེ་གི་སྒོ་ནས་བཤད་ན་ཁིར་གི་ཁོས་དཔེ་ཆི་བཞག་ནི་རེད་ཟེར་གི་གཏམ་རྒྱུད་ཟིག་གི་ཐོག་ནས་བཤད་ནི་རེད། གཏམ་རྒྱུད་གི་ཐོག་ནས་བཤད་གོ་ན་ར་གཏམ་རྒྱུད་ཧ་ཅང་སྙིང་རྗེ་བོ་ཁིར་གི་རང་བྱུང་གི་སྣང་ཚུལ་ར་བལྟས་འདུག་ཆེ་རུང་གཏམ་རྒྱུད་ཟིག་བོ་དེ་ཆི་ཟིག་རེད་ཟེར་གི་ད་དཔྱིད་ཐ་ཆུང་དེ་སྐར་མ་ཟིག་གི་ཐོག་སྦྱར་ནི་རེད། དབྱར་འགོ་མ་དེ་བྱ་ཟིག་གི་ཐོག་སྦྱར་ནི་རེད། སྐར་མ་ཆི་ཟིག་ག་ཟིག་སྐར་མ་སྨིན་དྲུག་ག་སྦྱར་ནི་རེད། བྱ་ཆི་ཟིག་རེད་ཟེར་གི་བྱ་ཁུ་བྱུག་ག་སྦྱར་ནི་རེད། དེ་གི་ད་ཁིར་གི་སྐར་མ་སྨིན་དྲུག་དེ་ཧ་ར་ནུབ་བ་འགྱོ་གོ་ནི་སྐབས་སུ་ཁུ་བྱུག་དེ་ཚུར་ར་ ད་བོད་ཁུ་མ་སུ་ཁུ་བྱུག་དེ་སུ་ལ་ཡང་མཁོ་ནི་སྐབས་སེ་ཟིག་གི་ཁུ་བྱུག་དང་སྨིན་དྲུག་གཉིས་ཀ་ཐོ་ཐུག་ག་ཟེར་ནས་ལམ་ནང་ནས་ཐོ་ཐུག་ག་ཟེར། དེ་ཁུར་གཉིས་གཅིག་གིས་དྲི་བ་དྲི་ག་ཟེར་ནི་རེད། དེ་གི་ད་དཔེར་ན། ད་ཁུ་བྱུག་གི་བཙུགས་ནས་ཁྱོད་ཡ་ཨ་ཆེ་སྨིན་དྲུག་ཁྱོད་བོད་ཡུལ་ར་སོང་ཁྱོད་ལས་ཀ་ཆི་ཟིག་ལས་ཡ་ཟེར། ཁོ་སོང་བོད་ཡུལ་ར་སོང་དུས་ཁྱེད་རང་ཁོ་ངན་ལས་ནས་སོང་ནས་ཟེར། དེ་ན་ཁྱོད་ངན་ཆི་ཟིག་ལས་ཡ་ཟེར། ངའི་འབྲོག་གི་སྒོ་ཕྱུགས་རྟ་ནོར་ལུག་གསུམ་འདི། དཔེར་ན་རི་མགོ་ན་ཡོད་ནོ་དེ་མར་རི་རྩ་ལྷུང་གི་བཅུག་གན་མགོ་ན་ཡོད་ནོ་དེ་ཀ་བཞི་བ་ལྷུང་གི་བཅུག་ཀ་བཞི་བ་ན་ཡོད་ནོ་དེ་ཆུ་ནང་ང་དྲུད་འདུག་ཁྱེད་རང་ངས་ཕྱུགས་ཟོག་གནར་སྐྱུག་ནས་འདུག་ཁྱེད་རང་གནོད་སྐྱེལ་ཡ་ཟེར་ནི་རེད། དེ་གི་ད་དེ་ཟེར་འཇོག་ནི་རེད། དེ་གི་དེའི་ཐེངས་རྗེས་མ་ཁུ་བྱུག་དེ་སུ་ར་བོད་ཡུལ་འདི་ཐོན་བཞག་ནས་ཕྱིར་ར་མོ་ན་འཇོག་གོ་ནི་སྐབས་སུ་སྨིན་དྲུག་སུ་ར་འགོ་ནི་སྐབས་སུ་ཡང་སྨིན་དྲུག་གིས་དྲི་ཟེར་ནི་རེད། ཡ་ཨ་ཁུ་ཁུ་བྱུག་ཁྱོད་ཆི་ཟིག་ཡ་ཟེར་ནི་རེད། ཁོ། མདོ་དབུས་མཐོ་སྒང་བོད་ཡུལ་ར་སོང་འདུག་ཁྱེད་རང་ཁོ་ཧན་དག་ཟེར་ནི། ཁྱོད་ཧན་ཆི་ཟིག་དག་ཟེར་ནི་རེད། ཁོ་ཀ་བཞི་བ་ན་ཡོད་ནོ་ནོར་ནག་དེ་དཔེར་ན་སྒོ་ཕྱུགས་དེ་ཀ་ཏོག་ཧ་བཏང་ཟེར་ནི་རེད། ལ་རྩ་ན་ཡོད་ནོ་དེ་ལ་མགོ་ཧ་བཏང་ཟེར་ནི་རེད། ཆུ་ནང་ལྷུང་འདུག་ནོ་དེ་ཆུ་སྟེང་སར་ཧ་བཏང་ཟེར། ནོར་ནག་ཕྱི་ག་འཕེར་ཁ་ཅིག་གི་ཅིག་ཐོན་ནོ་ཁོ་དེ་གི་དེ་ཧན་དག་ནས་སོང་ནས་ཟེར་ཅིང་ད་དེ་མོ་ཡིན་འདུག་ཁྱེད་རང་གཏམ་རྒྱུད་ད་སྦྱར་འདུག་ཁྱེད་རང་ད་འབྲོག་པ་གི་གནམ་གཤིས་ཀྱི་འགྱུར་བ་ད་ཕྱུགས་ཟོག་གི་ཁམས་དང་སྣང་བ་ཅིག་ཆི་ཟེར་གོ་འདུག་མདོ་དབུས་མཐོ་སྒང་གི་སྐྱེ་ཁམས་ཀྱི་ཆོས་ཉིད་ཀྱི་ཁྱད་ཆོས་དེ་དཔེ་ད་གཏམ་རྒྱུད་ད་དུ་མ་སྦྱར་འདུག་ཁྱེད་རང་བཤད་ནི་རེད། འདི་ཁུར་སོ་ཡང་ཆི་ཟེར་རེད་ཟེར་གི་ད་འབྲོག་པ་མང་ཚོགས་ཀྱི་ནོར་ནག་དེ་འཚོ་སྐྱོང་ཡིན་ན་ད་ཅིག་ཆི་ཟེར་གོ་འདུག་གདོད་མ་ནས་ཁུར་ནས། ཅིག་ཆི་ཟེར་གོ་འདུག་སྔོན་ཆད་སྔོན་ཆད་ཐེངས་དང་པོ་དང་པོ་ང་ཚོ་ཡབ་མེས་གོང་མ་ཚོ་གི་རང་སྐལ་ནས་བཟུང་འདུག་ཁྱེད་རང་ད་འདི་ཅིག་འབྲེལ་ཡོད་གི་གནའ་གཏམ་ཅིག་དམངས་ཁྲོད་ན་ཤེས་དགོས་རྒྱུ་ཆི་ཟིག་ཆི་ཟིག་གི་ད་དེའི་གོ་བ་ལེན་ནའང་ཆོག་གི་བསམ་གོ་ནི་རེད། ཁྱེད་ད་བར་དུ་ཞིབ་འཇུག་ཡིན་ནས་ཁྱེད་ཐེངས་གཉིས་ཨ་མྱེས་གི་ཁ་བརྡ་ཡི་དུས་ཆི་བཤད་གི་སོང་བས་ནས་བོད་ཁུལ་ཡོངས་ང་སོང་བས་ནས་ནོར་ནག་གི་འདི་ཕྱོགས་བརྟག་ཞིབ་ཞིབ་འཇུག་ཡེད་གི་ཡོད་ཟེར་ག་དེའི་བརྒྱུད་རིམ་དུ་ཅིག་མ་བཤད། དེ་གི་བརྒྱུད་རིམ་ཡིན་ཟིག་གི་ཐོག་མར་ད། མགོ་ལོག་གཅིག་སྒྲིལ་ནས་ལམ་བ་འདུག་ཁྱེད་རང་རིམ་བཞིན་རིམ་བཞིན་ད་ཁམས་ཕྱོགས་བ་འདུག་ཁྱེད་རང་དེ་ནས་རིམ་བཞིན་རིམ་བཞིན་ད་རི་བོ་ཧི་མ་ལ་གི་རི་རྒྱུད་དུ་བརྒྱུད་འདུག་ཁྱེད་རང་མངའ་རིས་གི་རི་ཐོག་གི་ས་མཚམས་བ་འདུག་ཁྱེད་རང་དེ་ནས་སྒེར་གྱི་སྒེར་རྩེ་མངའ་རིས་གི་སྒེར་གྱི་སྒེར་རྩེ་ནས་བ་འདུག་ཁྱེད་རང་རིམ་པ་ལྟར་དུ་ད་ལྷོ་ཁ་གི་འདི་ལྷོ་ཁ་བརྒྱུད་འདུག་ཁྱེད་རང་རིམ་བཞིན་རིམ་བཞིན་ད་ཨ་ནི་གི་འདི་སྡེ་དགེ་ད་གསེར་རྟ་དེ་བརྒྱུད་འདུག་ཁྱེད་རང་རིམ་པ་ལྟར་དེ་མིན་འདུག་ཁྱེད་རང་ལམ་ཐིག་འདྲ་བོ་དེ་ཡོང་ནི་རེད། ད་ཁྱོད་ཡིན་གྱི་ན། གཅིག་སྒྲིལ་དེ་ནས་འཚར་ལོངས་བྱུང་ནི་ཟིག་རེད། ཁྱེད་ཆོ་ཕ་ཡུལ་གི་མྱི་ག་མཚོན་གྱི་ན། ནོར་ཟིན་ན་ད་འབྲོག་པ་རིགས་ཀྱི་ཕ་ཁྱེར་ཤེས་གི་རེད། ད་ཆེད་དུ་ཅིག་ཞིབ་ཆ་ལྡན་པའི་སྒོ་ནས་ཅིག་མི་བཤད། ད་ཞིབ་ཆ་དགར་འདུག་ཁྱེད་རང་དཔེར་ན་ཆ་རྒྱུས་མེད་ནི་དེ་རིང་ཁ་སང་གི་ལོ་ཉུང་ཟིག་ག་ཞིབ་ཆ་དགར་འདུག་ཁྱེད་རང་ནོར་ནག་འདི་ཧ་ར་ངོ་སྤྲོད་དེ་ན་ཟིག་གོ་འདྲ། ཐོག་མར་ཆ་ག་བེའུ་ལུག་གི་སྐོར་ནས་ཡོང་ནི། བེའུ་ལུག་གི་སྐོར་ནས་ཡིན་ཟིག་གི། ལོ་གཅིག་གི་ནང་དུ་ཆེས་ཐོག་མར་རྩེབ་ནོ་བེའུ་ལུག་དེ་མྱིང་ང་མགོ་བེའུ་ཟེར་གོ་ནི་རེད། དེ་གི་ད་སྐྱ་བེའུ་ཟེར་གྱི། སྔོ་བེའུ་ཟེར་གྱི། ཚིག་བེའུ་ཟེར་གྱི། ཚིག་བེའུ་ཡང་སྐྱ་ཚིག་ཟིག་སྔོ་ཚིག་ཟིག་དེ་གི་ད་འདྲ་བེའུ་ཟེར་གྱི། བེའུ་ད་ཟེར་གྱི། བེའུ་རན་ཟེར་གྱི། ད་མདོར་བསྡུས་བཤད་སྟངས་ཟིག་གི་བེའུ་ལུག་གི་མིང་ཏག་ཏག་དུ་མར་བྱེ་བྲག་འཁོར་འདུག་ཁྱེད་རང་དེ་རིང་ཁ་སང་ལོ་ཉུང་ཟིག་གི་ངོ་སྤྲོད་ཡིན་ན་ཕལ་ཆེར་སྣ་ཁ་17་18་དུ་མོ་བརྩི་རྒྱུ་ཡོད་ནི་རེད། དཔེར་བླངས་བྱས་ན་ཟིག་གོ་འདྲ། འདིའི་མི་ཚད་གི་ཅིག་ད་ཡང་འདི་དག་ཐམས་ཅད་ད་ཡང་ཅིག་རྒྱུ་རྟེན་འབྲེལ་རག་བཤད་འདུག་ཁྱེད་རང་འབྲོག་པ་མང་ཚོགས་ཀྱི་རྒྱུ་རྟེན་འབྲེལ་རག་བཤད་འདུག་ཁྱེད་རང་ཡ་དེ་ན་ལོ་གཅིག་གི་ནང་དུ་ཆེས་ཐོག་མར་རྩེབ་ནོ་མགོ་བེའུ་དེ་ཕོ་བེའུ་གཉིས་ཡིན་ན། མགོ་བེའུ་དེ་ཕོ་བེའུ་གཉིས་ཡིན་ན་དེ་རྟེན་འབྲེལ་རག་བཤད་ཐབས་ཆི་ཟིག་ཡོད་ནི་རེད། མགོ་བེའུ་དེ་མོ་བེའུ་གཉིས་ཡིན་ན་དེ་རྟེན་འབྲེལ་རག་བཤད་ཐབས་ཆི་ཟིག་ཡོད་ནི་རེད་ཟེར་ན་དེ་ཡང་བཤད་རྒྱུ་ཡོད་ནི་རེད། མགོ་བེའུ་དེ་ཕོ་བེའུ་གཉིས་ཡིན་ན་སྐྱིད་གི་བྲལ་རྒན་དགོས་ས་ཟེར་ནི་རེད། མགོ་བེའུ་དེ་མོ་བེའུ་གཉིས་ཡིན་ན་གཡང་གི་རི་མ་ཆགས་ས་ཟེར་ནི་ཁྱེད་རང་ད་ཐམ་གི་མགོ་བེའུ་ནས་བཟུང་འདུག་ཁྱེད་རང་བེའུ་ལུག་སྣ་ཁ་17་18་དེ་ལ་ཡང་ཁིར་གི་རྒྱུ་རྟེན་འབྲེལ་དང་གཏམ་རྒྱུད་དང་འདི་མོ་གི་ངག་རྒྱུན་ན་འབྲེལ་འདུག་ཁྱེད་རང་བཤད་སྟངས་དེ་ཧ་ཅང་ཞིབ་མོ་ཡོད་ནི་རེད། འདི་དག་ཐམས་ཅད་ཡང་ངེས་པར་གི་དེ་རིང་ཁ་སང་གི་ལོ་ཉུང་ཆ་གི་ངེས་པར་གི་ཤེས་དགོས་པའི་ཆ་ཟིག་རེད་བསམ་གི་ཡོད། དེ་ཡིན་འདུག་ཁྱེད་རང་འདི་ད་འབྲི་གི་སྐོར། གཡག་གི་སྐོར། འབྲི་ཡིན་ན་ད་དཔེར་ན་ཡམ་འབྲི་མ། འབྲི་རྐྱང་ཚུབ། ཡར་མ། ཁྲི་མ། ཡམ་འབྲི་མ། རྐྱང་ཚུབ། འབྲི་རྐྱང་དཀར། སྲུང་འབྲི་མ། གཡག་ཡིན་ན་ཡང་ཁིར་གི་གཡག་ཅིག་སྣ་ལོ། ཁི། སྲུང་གཡག་གཡག་རྒན་ཁམ་ཐོ། དེ་མོ་ཡིན་འདུག་ཁྱེད་རང་ཁིར་གི་རིམ་པ་ལྟར་དགར་རྒྱུ་ཡོད་ནི་རེད། ལྷག་པར་གི་ད་རུང་གཡག་སོ་ཡིན་ན་ད་ངེས་པར་གི་ད་ལྷག་པར་གི་འབྲོག་པ་འདྲ་མཚོན་ན་ད་གཡག་གི་ནང་ནས་ཆེས་དོ་སྣང་ཡེད་དགོས་པ་དེ་ནི་མྱིང་ང་ད་ཆག་གཡག་ཟེར་ནི་རེད། ཆག་གཡག་དེ་ཡང་ཁིར་གི་མིང་འདོགས་སྟངས་ཆ་ནས་ས་ཆ་ལོ་ལོ་ནི་ཅིག་བ་ཤ་ཟེར་གོ་ནི་རེད་འདྲ། བག་དུ་ཟེར་གོ་ནི་རེད་འདྲ། བག་ཐུག་ཟེར་གོ་ནི་རེད་འདྲ། འདི་མོ་མྱིང་ཡོད་ནི་རེད། ནོར་མ་ཟེར་གོ་ནི་རེད་འདྲ། ཆག་གཡག་ཟེར་གོ་ནི་རེད་འདྲ། འདི་མོ་ཡོད་ནི་རེད། ད་ཆག་གཡག་ཅང་པོ་ཡིན་ན་ར་ཁྱིམ་ཚང་ཟིག་ཡིན་ན་འབྲི་50་དེ་མོ་ཟིག་ཡོད་ཀྱི་དབང་དུ་བཏང་ན་ར་ནང་ང་ཆག་གཡག་གཉིས་མ་གཏོགས་དགོས་ནི་མ་རེད། ཡིན་ན་ར་དེའི་ཁྱིམ་ཚང་དེའི་ ཟོག་གི་འཕེས་ཐག་ཡིན་ན་ཆོག་གི། ར་ཁ་རྒྱུ་ཐག་ཡིན་ན་ཆོག་གི། ངེས་པར་གི་ཆག་ཡག་དེ་ནན་ཏན་གི་བརྟག་དཔྱད་དེ་ཐུབ་དགོས་ནི་རེད། ཆག་ཡག་དེའི་ར་ཁ། ཆག་ཡག་དེའི་རྒྱུ་ཐག་ཆག་ཡག་དེའི་རྩིབ་རྫོབ། ཆག་ཡག་དེའི་གཤིས་ཀ་སུན་ཆོག་གི་དེ་དཔྱད་པ་ཡིན་འདུག་ཁྱེད་རང་དུ་ཟོག་རྒྱུད་དུ་སྤེལ་དགོས་ནོ་རྒྱུ་མཚན་དུ་མི་འདྲ་འདྲ་རེད། ནོར་ནག་གི་རྒྱུད་པ་གི་སྐོར་འདི་ཡིན་ཟིག་གི། ཆག་ཡག་ཡིན་ཟིག་གི། མདོ་དབུས་མཐོ་སྒང་གི་ས་ཆ་མང་ཆེ་བ་ནས། ད་ཅིག་ཆི་ཟེར་དགོས་འདུག་གི། ཟོག་རྒྱུད་དུ་འདེད་སྟངས་གི་ཆ་ནས་ཡིན་ཟིག་གི། འབྲོག་པ་མང་ཚོགས་སྲོལ་རྒྱུན་ལྟར་ཁིར་གི་ཟོག་གི་རྒྱུད་པ་དེ་འདེད་སྟངས་ནི་རེད། དེ་ཆག་ཡག་གི་ཐོག་ནས་འདེད་དགོས་ནི་རེད། ཆག་ཡག་གི་ཐོག་ནས་འདེད་དགོས་ནི་སྐབས་སུ་ར། འབྲོང་ཚ་གི་ཐོག་ནས་གཅིག་འདེད་དགོས་ནི་རེད། ནོར་ནག་སྟོད་རྒྱུད་ཀྱི་ཐོག་ནས་གཅིག་འདེད་དགོས་ནི་རེད། ནོར་ནག་ཁིར་གི་རྒྱུད་པ་རྐྱང་རྐྱང་གི་ཐོག་ནས་གཅིག་འདེད་དགོས་ནི་རེད། དེའི་ཟིག་གི་ཅིག་ཆག་ཡག་དེ་ཡིན་ཟིག་གི་འབྲོང་ཚ་གི་རྒྱུད་པ་དེ་ཅང་པོ་དེ་ཅིག་རྒྱ་རྒྱའམ་ཆུ་སྐྱ་ཡིན་ནོ། དེ་གི་ད་ཅིག་གཟུགས་ཁམས་མཐོན་པོ་ཅན་གི། རྔ་ཐག་ཐུང་ཐུང་ཅན་གི། སྣ་ཁའི་ཙི་གེ་ཟིག་ཆུང་ཞིག་དོན་ནི་དེ་མོ་ཅང་པོ་ད་ཁིར་གི་འབྲོང་ཚ་གི་རྒྱུད་པ་ཅང་པོ་ད་འབྲོང་ཡག་གི་ཆག་ཡག་གི་རྒྱུད་པ་ཅང་པོ་དེ་དེའི་མྱིང་ང་ད་ཆག་ཡག་གི་ནང་གི་ཡང་འབྲོང་རྒྱུད་ཅང་པོ་ཟེར་གོ་ནི་དེ་རེད། དེ་ནས་དཔེར་ན་ནོར་ནག་ཁིར་གི་རྒྱུད་པ་ཅང་པོ་ཟིག་གི་ཡང་ཅིག་ར་སྟུག་ག་ར་སྦོ་མ། ཡང་ཅིག་ཁོག་སྟོད་ཆེ་ཅང་གི་ཅིག་ཧ་ར་བལྟས་ན་ཅིག་ཆི་ཟེར་གོ་འགྲོ་གོ་ཁམས་སྣང་བ་ད་དེ་ཆ་ག་རྒྱ་རྒྱ་ཆུ་སྐྱ་ཡིན་གྱི་ངེས་པ་མེད་ནི། དེ་ནས་རོག་རོག་ཁིར་གི་རོག་རོག་རྐྱང་རྐྱང་ཡིན་ནི། དེ་ནས་སེ་སེ་ར་ཡོད་ནི་དེ་ཅང་པོ་ཁིར་གི་ཟོག་ནག་རྒྱུད་པ་རྐྱང་བ་གི་ནང་ཡང་འདི་ཅང་པོ་ཆག་ཡག་སྐོར་དུ་ཡོད་གི། དེ་ནས་ཟོག་ནག་སྟོད་རྒྱུད་ཅང་པོ་ཡིན་ཟིག་གི་ཅིག་ཧ་ལས་པ་གི་ཅིག་ཆི་ཟེར་གོ་འགྲོ་གོ་གཟུགས་དྲུག་མཉམ་པོ་ཅན། རྔ་ཐག་རིང་བ་ཅན། སྐེད་ཆེ་པོ་ཅན། སྤུ་ཁ་ཧྲ་བ་ཅན། ད་སྨད་ཕྱོགས་ས་གི་ཟོག་ནག་སྟོད་རྒྱུད་ཅང་པོ་འདིའི་ནང་གི་ཆག་ཡག་གི་རྒྱུད་པ་དེ་མང་ཆེ་བ་དེ་མོ་རེད། དེ་ཟིག་གི་ཆག་ཡག་འདི་ཡང་ཁིར་གི་ཆག་ཡག་གི་འཇོག་སྟངས་གི་ཐོག་ནས་ད་ཆག་ཡག་གི་རིགས་དགར་སྟངས་གི་ཐོག་ནས་ཡ་མཚན་མང་ང་ཡོད་གི། འདི་དག་ཐམས་ཅད་ཡང་ངེས་པར་གི་ཟོག་རྒྱུད་སྤེལ་དགོས་ནི་ཟིག་ག་ད་ཟོག་འཚོ་འདུག་གོ་ནི་ཟིག་ག་མཚོན་ན་ད་ངེས་པར་གི་ཆག་ཡག་གི་ཐོག་ནས་ཡང་རྒྱུས་ལོན་དཔེ་མེད་ཟིག་ཐོབ་རྒྱུ་ཡོད། ད་འདིའི་རིགས་དང་དབྱེ་བ་ཞིབ་མོ་ཟིག་དགར་རྒྱུ་ཡང་ཆེས་གཙོ་བོ་རེད། ད་འདིའི་སྐོར་གི་ཞིབ་གི་བཤད་ན་ཡང་ཧ་ཅང་མང་ཡོད་ནི་རེད། ད་ཡང་དེ་ཚོ་གི་དབང་གི་ཡང་ཉུང་ཉུང་འདྲ་ཟིག་བཤད་ན་དང་ཟེར། ད་ཁྱེད་གཏན་འཁེལ་དང་ནོར་ནག་ཞིབ་འཇུག་ཡེད་རྒྱུ་ཡོད་གི་ར་རྒྱབ་སྐྱོར་ཐོབ་ད། ཁྱོད་རང་གི་ར་ཆོད་སེམས་ཡོད་ཀ། ཐོག་མར་ཁྱེད་འགོ་རྩོམ་སོ་གང་ཡིན། ཐོག་མར་ངས་སྲོག་ཆགས་ནོར་ནག་ཁིར་གེ་ཅིག་རྒྱུས་ལོན་ཟིག་ཨེ་ཐུབ་བ་བསམ་ནི་རེད། ད་དེ་ནས་རིམ་བཞིན་དུ་ལས་ཀ་ལས་གི་ད་ནོར་ནག་དང་འབྲེལ་རོགས་གི་ད་འགྱུར་རྡོ་གི་སྐོར་ར་རྒྱུས་ལོན་ནས་དགོས་གི། བྲག་བརྐོས་གི་སྐོར་ར་རྒྱུས་ལོན་ནས་དགོས་གི། ནོར་ནག་གི་རྒྱུད་འདིའི་རྒྱུད་ཁིར་གི་རིགས་དགར་སྟངས་གི་ཐོག་རྒྱུས་ལོན་ནས་དགོས་གི། ཇེ་མང་ཇེ་མང་རེད། ད་ཐོག་མར་ཨ་ཁ་ནོར་ནག་དེ་འབྲོག་གི་འཚོ་བའི་ཁྲོད་ནས་འདི་ཆི་མོ་ཟིག་ཡིན་ན། འདིའི་འབྲོག་གི་འཚོ་བར་དགེ་མཚན་ཆི་ཟིག་བསྐྲུན་ནོ་ན། ངས་ནོར་ནག་ཁིར་གེ་རྒྱུས་ལོན་ཟིག་དགོས་གི་བསམ་རྒྱུ་གི་དེ་མོ་གི་ཅིག་ཆི་ཟིག་གོ་འགྲོ་ཀུན་སློང་ས་ཆུང་ཆུང་ཟིག་གི་ཐོག་ནས་ཡོང་ནི་རེད། ཐོག་མར། དེ་གི་ད་སི་ར་རྒྱུས་ལོན་ཡེད་གི་ཡེད་གི་ད་ཁ་ཁ་སོང་ད་ཅི་ཡར་ལག་ད་ད་ཡི་བ་སོང་། ཨོ་ཡ་ད་ད་ཡི་བ་སོང་། ད་འདི་རེད་རེད་རེད། ནོར་ནག་འདི་རྒྱུས་ལོན་ངས་ཐོག་མར་དེ་བསམ་ནི་གོ། ཨ་ན་མ་ན་བཤད་ན་ངས་དེ་མོ་རྒྱུས་ལོན་ཡེད་འདུག་ཁྱེད་རང་ད་ལོ་ཟིག་ག་ཆ་ཟིག་འགོར་དུས་ས་ཚ་ཚ་ང་ཤི་གི་སེ་རང་གི་རང་གི་ཅིག་སུན་སྣང་ཟིག་དཀར་སྣང་ཟིག་སྐྱེས་ད། ཨོ་ད་ངས་འདི་ལྟར་རྒྱུས་ལོན་ནི་རྒྱུ་མ་གི་བསམ་ཆོག་ད་ཆི་ག་ཟེར་ན་ཡ་ནོར་ནག་དེ་རྒྱུས་ལོན་ནི་ན་ངས་ས་རྒྱུས་ཤེས་དགོས་གི། ལོ་རྒྱུས་ཤེས་དགོས་གི། རྒྱུད་རྒྱུ་རིག་པ་ཤེས་དགོས་གི། སྐྱེ་དངོས་རིག་པ་ཤེས་དགོས་གི། ཨོ་ད་ཚང་མ་ཤེས་དགོས་གི། ད་ངས་འདི་བྱ་གི་ངས་ཤེས་ཐུབ་ཟིག་མི་ལྡང་གི། ད་ཆི་ག་གི་བསམ་གྱི་ངར་གི་ངར་གི་དེ་མོ་གི་འདང་རྒྱག་མྱོང་། དེ་གི་ད་རིམ་བཞིན་ད་ཕྱིར་ར་འཁོར་འདུག་ཁྱེད་རང་ང་དམངས་ཁྲོད་ད་བབས་དང་། དམངས་ཁྲོད་ད་བབས་དང་ཟེར་གོ་ད་གཙོ་བོ་དེ་རེད། ད་ངས་སྔོན་ཆད་གི་དེའི་ནོར་ནག་དང་འབྲེལ་རོགས་གི་ད་ཀྲུང་གོའི་འབྲི་གཡག་རིག་པ་ཟེར་གོ་ནོ། ད་ཀྲུང་གོའི་འབྲི་གཡག་ཟེར་གྱི་དེའི་དུས་དེབ་ད་དེའི་ནོར་ནག་དང་འབྲེལ་རོགས་གི་དེ་གི་ད་འདིའི་སི་ཁྲོན་གི་ཚན་རིག་དགེ་རྒན་ཟེར་གི་འདུག་ཅོ། འདི་ཆ་གི་བྲིས་ནོ་གི་སི་ཁྲོན་མའོ་ཉུ། སི་ཁྲོན་གི་འབྲི་གཡག་ཟེར་གི་འདུག་ཅོ། འདི་མོ་གི་དཔེ་ཆ་མང་འདི་བལྟས་ཡོང་དུས་ད་གཅིག་བལྟས་དུས་ཨོ་ད་འདི་ད་ཚན་ཞིབ་རྐྱང་རྐྱང་གི་ལས་ཀ་རེད། འོ་མ་ཟིན་ཟིག་འོ་མའི་ནང་ང་གྲུབ་ཆ་ཆེ་བོ་འདི་ན་བཤད་དོ་གི། ཤ་གི་ཡིན་ཟིག་ཤ་གི་ནང་ང་གྲུབ་ཆ་ཆེ་བོ་འདི་བཤད་དོ་གི། ནོར་ནག་གི་རྒྱུད་རྒྱུ་ཆེ་དེ་དགོ་འདི་ན་བཤད་དོ་གི། ནོར་ནག་གི་རིགས་འདི་མོ་དགར་རྒྱག་གི། ཨོ་ད་འདི་ད་ཚན་ཞིབ་གི་ལས་ཀ་འདི་ད་ཚར་འདུག་གི། ངའི་ལས་ཀ་ནོ་ད་ཆི་ཟིག་མི་འདྲ་གི་ཟེར་ཁྱེད་རང་འདི་ད་དམངས་ཁྲོད་རྐྱང་རྐྱང་རེད། དམངས་ཁྲོད་རྐྱང་རྐྱང་གི་ལས་ཀ། དེ་གི་ད་ལྷག་པར་གི་ད་བླ་འདྲེ་ཕྱི་འདྲེ། ནོར་ནག་ད་བླ་འདྲེ་ཕྱི་འདྲེ་ཡིན་ནི་གི་འབྲོག་པ་གི་འཚོ་བའི་ཁྲོད་ཀྱི་ཉམས་མྱོང་གི་གཏམ་རྒྱུད་དང་ངག་རྒྱུན་གཏམ་དཔེ་ཏག་ཏག་རེད། འདི་ད་ཁིར་ཆ་ག་མི་འདྲ་ནི་རྩ་བའི་ཁྱད་པར་རེད། དེའི་རྐྱེན་གྱིས་ཐོག་མར་ངས་འགོ་བརྩམས་གོ་ནི་སྐབས་སུ་ནོར་ནག་ཐོག་ཐོག་རྡོག་རྡོག་རྒྱུས་ལོན་ཡིན་བསམ་ནི་རེད། ད་རིམ་བཞིན་རིམ་བཞིན་ཁ་ཁ་སོང་ཕྱིར་ར་བབས་དུས་དམངས་ཁྲོད་དང་བབས་འདུག་ཞེས་རང་བརྗོད་དུ་ཡོང་དེ་རེད། འདི་མོ་ཟིག་རེད། དམངས་ཁྲོད་ལ་ཞིབ་འཇུག་ཡེད་ཀྱི་ན་ཁྱོད་དེའི་ཆ་རྐྱེན་དེ་འཛོམས་ག་ཚན་རིག་ཞིབ་འཇུག་ཡེད་ཀྱི་ན་འུ་ཆོ་བོད་མི་ང་ཟིག་ག་དེའི་ཕྱོགས་དང་མི་འཛོམས་གི། དེ་ར་ལ་ཟེར་ཆ་རྐྱེན་གི། རེད། ད་ལྟ་བར་དུ་ཁྱེད་ནོར་ནག་ཕྱོགས་ལ་ཞིབ་འཇུག་ཡེད་བཏང་ནས་བགྲོ་གླེང་ཚོགས་འདུ་ཡིན་ན་ཆོག་ག་ཡང་བཟང་ས་ཆ་རེ་འཛོམས་མའི་ཁ་བརྡ་ཡིན་ན་ཆོག་ག་ཁྱེད་འདི་མོ་ཁ་བརྡ་མང་ང་ཡེད་གོ་ག་དེའི་ནང་ནས་ཁྱེད་ནོར་ནག་གི་ཕྱོགས་འདི་ཡི་ཁ་བརྡ་ཡེད་བཏང་ན་ཉན་མཁན་དེ་རིགས་ཀྱིས་ཁྱོད་ཕྱིར་ར་བྱིན་ནི་གི་བརྡ་འཕྲིན་ཆི་ཟིག་རེད། ཚོགས་འདུ་སོང་འདུག་ཁྱེད་རང་ཚོགས་འདུ་འཇོག་གོ་ནི་སྐབས་སུ་ཚོགས་འདུ་མང་ཆེ་བ་དེ་ལྷག་པར་གི་འབྲོག་ལས་ཐོན་ལས་དང་འབྲེལ་རོགས་གི་ཚོགས་འདུ་ཡིན། ད་སྔ་ན་གཞོན་མང་བ་ཟིག་གི་ནོར་ནག་དང་འབྲེལ་རོགས་གི་ཅིག་ཆི་ཟིག་གོ་འགྲོ་གི་ཐོན་རྫས་མང་ལས་གོ་གི། དེ་ཆ་ག་སོང་ངི་ཁ་བརྡ་དང་ཕྱིར་ར་འཁོར་རེ་ང་ཆི་ཟིག་གི་བཞིན་ཐ་ཟིག་གི་ད། ད་ཁོང་ཆ་གི་ཐོན་རྫས་དེ་ལས་ཙི་གེ་ཟིག་ཚོང་ར་སོ་ཙི་གེ་ཟིག་བྲིན། སྡིག་འདྲ་བོ་ཆེ། ཐོན་རྫས་དེ་སོགས་སྐྱིད་པོ་ཟིག་ལས་ཁྱེད་རང་ན་ཐོན་རྫས་གི་སྟེང་ཁ་གི་རྒྱབ་ལྗོངས་གི་གཏམ་རྒྱུད་དག་ཀློག་མི་ཤེས་གི། འོ་མ་ཡིན་ན་འོ་མ་གི་ཁྱད་ཆོས། འོ་མ་དང་འབྲེལ་རོགས་གི་གཏམ་རྒྱུད་སྙིང་རྗེ་བོ། ལྕི་བ་ཡིན་ན་ལྕི་བ་ཡིན་ན་ཁིར་གི་ལྕི་བ་གི་འབུད་རྫས་གི་སྐོར་འདི་ན་ཡང་དེ་དང་འབྲེལ་རོགས་གི་དེ་མོ་མང་ང་མི་ཤེས་གི། དགེ་རྒན་ཁྱོད་ད་འདིའི་སྐོར་གི་གཏམ་རྒྱུད་མང་ང་དང་གཏམ་དཔེ་མང་ང་འདི་མོ་བསྒྱུར་ཁྱེད་རང་འདི་བསྒྱུར་ཡིན་འདི་མོ་བཤད་ཁྱེད་རང་འདི་ད་ཤེས་གི་སྤྲོ་སྣང་ཡོད་གི། ཁོང་ཆ་གི་ར་འདི་གི་རིག་གནས་འདི་ཐོག་རྒྱུས་ལོན་ནས་བསམ་གི། ད་ལྷག་པར་གི་ཁོང་ཆ་ཐོན་རྫས་ལས་གོ་ན་མང་བ་ན་ཐོན་རྫས་གི་འདི་ རྒྱབ་ལྗོངས་ན་ཡོད་ནི་གི་གཏམ་རྒྱུད་དེ་ད་རིག་གནས་དེ་ད་དོན་ངོ་མ་བཤད་ན་ད་ཁྱེད་ཀྱི་བཤད་གོ་ནི་འདི་རེད། དེ་རྐྱེན་གི་ད་ཞེ་གི་ཁྱེད་ཀྱི་ལས་ཀ་འདི་ད་ཞེ་གི་ལས་ཀ་ཡག་པ་རེད་ཟེར་ནས་ཁྱེད་ད་ཅིག་དགའ་བསུ་དཔེ་མེད་ཟིག་ཐོབ་གི། ཡིན་ན་ར་ངེས་པར་གི་ང་རང་ཉིད་ཀྱི་འདི་མོ་འདང་རྒྱག་གོ་ནི་སྐབས་སུ་ཟིག་གི་དེ་ང་རང་ཉིད་ཁྱོའི་ལས་ཀ་ཙམ་ཟིག་རྒྱག་མ་རྒྱག་ཁུར་ཆ་གི་རང་སྟེང་ནས་རེ་རིམ་པ་ལྟར་དུ་དེ་རྒྱུས་ལོན་ནས་འདི་ད་ཅག་ཅིག་ཡག་གི་བསམ་གི། ཁུར་གི་ཐོན་རྫས་དེ་གི་ཅིག་ཆི་ཟིག་གོ་འགྲོ་གི་ཁྱད་ཆོས་དེ་བཏོན་བསམ་གོ་ན་ར་དེའི་ཐད་ཀ་གི་རིག་གནས་གི་རྒྱབ་ལྗོངས་དག་ལོག་རྒྱུ་དེ་ད་ཞེ་གི་གཞི་རྩ་རེད་བསམ་གི་ཡོད། ལོ་ཚོད་གཞོན་ནུ་ལོ་10་ཁ་ཟིག་ནང་གཏམ་གི་བཞུགས་བཏང་ནོ་འདི་མོ་བྱ་ཟིག་ལས་ཀྱི་ན་དོན་སྙིང་ཟིག་ཡོད་གི་རེད། དེ་རེད་མོ། ཁྱོད་རང་གི་མཚོན་གྱི་ན་ནོར་ནག་ཞིབ་འཇུག་ནོ་འདི་དོན་སྙིང་ཆི་ཟིག་ཡོད་གི། འདི་ཡི་འདང་རྒྱབ་ཁྱེད་རང་དེ་ད་ངས་འདི་མོ་མྱི་ལོ་ཟིག་ག་80་ཟིག་གི་རིང་སྐབས་དེ་ནོར་ནག་གི་རིག་གནས་གི་ཐོག་ནོར་ནག་གི་ད་རིག་གནས་གི་ཐོག་གི་ཞིབ་འཇུག་གི་ལས་ཀ་ཟིག་ག་འདི་མོ་ཟིག་ལས་འདུག་ཁྱེད་རང་དེ་དོན་སྙིང་ཆི་ཟིག་ཡོད་གི། ང་རང་གི་ཕྱིར་རང་ཁོ་རེ་ཕྱིར་འདང་ཟིག་རྒྱབ་ན་ཟེར་གོ་འདྲ། གཅིག་ཆི་ཟིག་རེད་ཟེར་གི་ད། དུས་རབས་གསར་རྙིང་གཉིས་ཀྱི་སྐྱོང་མཚམས་འདི་ན་ཐོན་ན། འཚོ་བ་ཟིག་དང་རིག་གནས་ཟིག་ཉམས་འགྱོ་གོ་ནི་ཚུར་ར་སླར་གསོ་ཐུབ་པ་བསམ་གི། དེ་ཐུབ་རྒྱུ་གི་སྐུལ་ལྕག་ཟིག་ཐེབས་པ་བསམ་ནི་གི་དེའི་དོན་སྙིང་ཟིག་ལྡན་གི་བསམ་གི། གཉིས་ཆི་ཟིག་རེད་ཟེར་གི། ད་སྔ་མེད་ནི་ཟིག་སྟོང་ཆ་ཡིན་ནི་ཟིག་ངས་ཀླད་ཀོར་དུ་ཨང་ཀི་གཅིག་ག་ལོག་ཐུབ་གི་བཅུག་དང་། འཐུས་ཚང་ཅན་ཟིག་ག་གཏོང་མ་ཐུབ་ད། ཨང་ཀི་གཅིག་ག་ལོག་གི་བཅུག་བཞག་དེ་འཐུས་ཚང་ཅན་དུ་གཏོང་ནོ་ད་མང་བ་ནི་ང་ཡིན་ནི་མ་རེད། གཞན་པ་ཡིན་ནི་རེད། ང་དེ་ནུས་པ་ར་མེད་གི། འཇོན་ཐང་ར་མེད་གི། ད་གང་ལྟར་ཀྱང་གི་མེད་ནི་ཟིག་ཡོད་གི་བཅུག་ཨང་ཀི་གཅིག་ག་ལོག་གི་བཅུག་བཞག་ནོ་དེ་ད། ད་ངས་ལས་ཀ་འདི་ལས་ནོ་གི་ལོ་འདི་མོ་ཟིག་གི་རིང་དཀའ་ལས་བརྒྱབ་ནོ་འདི་དོན་སྙིང་ཟིག་ཡོད་ན་མེད་ན་ད་འདིའི་ཐོག་ནས་ད་མངོན་ཐུབ་བ། ངས་ནམ་རྒྱུན་དུ་བསམ་གི། འདིའི་རིན་ཐང་ད་ངས་དེ་ཡིན་འདང་རྒྱག་གི། སྤྱིར་བཏང་གི་ལས་ཀ་ཟིག་ལས་ན། ལས་ཀ་དེ་རིག་གནས་ཀྱི་ལས་ཀ་ཟིག་ལས་ན། ལས་ཀ་དེ་རང་གི་ལས་ཀ་ལས་ནོ་དེ་དོན་སྙིང་ཅན་དུ་ལོག་ནས་མི་ཚུགས་ཤིག་དེ་དེ་གི་རང་གི་ཁ་གསོ་སོང་ན་ངས་བལྟས་ན་དེ་ཡག་པ་ཟིག་བརྩི་གི་ཡོད། ཡིན་ན་ར་ངས་ནོར་ནག་གི་ལས་ཀ་འདི་ལས་འདུག་ཁྱེད་རང་ད་ངས་ང་རང་གི་འཚོ་བའི་ཐོག་ཁག་ཐེག་མ་ཐུབ་ད། ཡིན་ན་ར་མེད་ནི་ཟིག་ཅིག་སི་ར་ཅིག་ཁོ་རེ་ཆི་ཟིག་ང་རང་གི་རང་སྟེང་དུ་ཅིག་ང་ཅིག་ང་རྒྱལ་སྐྱེ་ཆི་ཟིག་ཡོད་ནོ་དེ་ཆི་ཟིག་ཟིག་ད་ང་གཅིག་གི་དོ་སྣང་ཆེ་པོ་ཡེད་གི་མེད་ནི། ཆེ་པོ་གླེང་གི་མེད་ནི་ཟིག་ངས་ལོ་12་གི་རིང་སྐབས་གླེང་དང་བཤད་དང་དེའི་ཐོག་ནས་ངས་དཀའ་ལས་བརྒྱབ་དང་དེ་ད་ང་ཅིག་ཆི་ཟིག་མགོ་དེ་རིང་ཁ་སང་ཅིག་ཆོག་ན་མི་ཆོག་ན་མགོ་བཅག་ཆེད་དུ་དེ་ཡིན་ན་བསམ་གི་ཡོད་མ་གཏོགས་གི། འདིའི་སྤྱིར་ཡིན་ན་ལས་ཀ་ཟིག་ལས་ན་དེའི་འཚོ་བ་དང་རིག་གནས་གཉིས་ཀ་ཁག་ཐེག་ཐུབ་དགོས་གི། ཐུབ་ཐུབ་སོང་ན་ད་དེའི་ལས་ཀ་དེ་ལས་ན་དོན་སྙིང་ར་ཡོད་གི། ད་གྲུབ་འབྲས་ར་ཡོད་གི། ང་ཐུབ་བསམ་གི། ད་ང་ང་རྒན་འདི་ཡིན་འདང་རྒྱབ་ཁྱེད་རང་འདི་ང་རྒན་ལས་ཀ་ནོར་ནག་གི་ལས་ཀ་ལས་ནོ་ད་ང་ང་རྒན་འཚོ་བའི་ཐོག་ཅིག་ག་ཁག་ཐེག་མ་ཐུབ་ད། ནུས་པ་ཅིག་ག་ཆེ་པོ་མ་ཐོན་ད། མ་ཡིན་པའི་ད་ཅིག་ཆི་ཟེར་གོ་འགྲོ་གོ། ད་རང་གི་མི་ཚེ་ཐུང་ཐུང་འདི་འདིའི་མྱི་འདིའི་ལས་ཀ་འདི་མོ་ཟིག་ལས་བུད་སོང་ཟིག་བསམ་གཅིག་གི་གྲུབ་འབྲས་ཟིག་ཤ་བཞག་འཇོག་ཐུབ་བོ་ནི་རེད། ད་ལྟ་ང་རང་གི་དོན་སྙིང་ཟིག་གནས་སྐབས་བ་ལྟར་བརྩི་གོ། རྒྱུ་ཙམ་མ་ཐུབ་ནོ་འགྱོད་པ་ཡོད་གི། འགྱོད་པ་མེད་གི་ཡ། ངོ་སོ་མཚམས་མ་མེད་གི། དེ་རིང་ནི་ཁ་མིན་གཏོང་གི། ངོ་མི་དེ་མོ་ཟིག་ཐམ་ངེས་ཟེར་གོ་ནོ་ཨ་ན་མ་ན་རེད། དགའ་ན་མི་དགའ་ཅང་བོ་དེ་རེད། ལྷག་ད་ད། གཅིག་བྱ་བ་ཟིག་གི་ནང་ཞུགས་ནས་བྱུང་བ་དང་རྒྱལ་ཁབ་ཀྱི་ལས་བྱེད་པ་འདྲ་ཟིག་ཚིག་ཡིན་ནར་བྱ་བའི་ནང་ཞུགས་ནས་བྱུང་བ་ད་ལྟའི་བར་དུ་ངས་ཕལ་ཆེར་ཐ་ན་རང་གི་ཧོ་ནས་ཡོད་ཚོད་པོ་དུ་ཕལ་ཆེར་འདིའི་ཐད་ལ་བཏང་བཞག་སོགས་ནི་ཟིག་སྐར་མ་གང་ནི་མ་རེད། ཨ་ན་མ་ན་བཤད་ན་ད་ཁིར་གི་ཅིག་བཅར་འདྲི་ཟིག་ཡིན་ནས་དཔེར་ན་མདོ་དབུས་ཁམས་གསུམ་བཅར་འདྲི་ཟིག་ཡིན་ནས་ང་འཇོག་དགོས་ན་ང་རང་ཉིད་ཀྱི་རླངས་འཁོར་མོ་ཊ་སྐོར་རང་ཉིད་ལམ་མ་བུད་རང་ཉིད་ཀྱི་གཟའ་དར་གཟབ་འདུག་ཁྱེར་འོང་དུ་འཇོག་དགོས་ནི་རེད། དེ་ནས་སོང་དུ་ཅུང་དགེ་རྒན་ཟེར་སོང་དུ་ཅུང་ཁ་བརྡ་ཟེར་དགོས་ནི་དེའི་ཁིར་གི་ལམ་གི་འགྲོ་སོང་ཁ་ཚང་གཏོང་འགྲོ་ང་རང་གི་བཏང་དགོས་ནི། དེ་ནས་དཔེར་ན་ད་ང་སློབ་གྲྭ་ཆེན་མོ་ཁ་ཚང་གཏོང་འགྲོ་ན་ཧ་ལམ་སོང་བ་གྱུར། དགེ་རྒན་ཆེ་ག་འདི་བཏང་འགྲོ་རོགས་དམངས་ཁྲོད་ཀྱི་རིག་གནས་བཏང་འགྲོ་རོགས་དགེ་རྒན་མང་ང་སོང་བའི་ཐུག་གྱུར། འདི་ལ་སོགས་པ་ཐ་ན་ཚོགས་འདུ་ཟིག་ཡིན་སུན་ཆོག་གི་ནི་ང་ཆོག་ཁོ་ག་ནོར་ནག་གི་སྐོར་གི་ཁ་བརྡ་ཟིག་འཛིན་ན་ད་སྒོར་རྡོག་ཆ་རེ་ལ་ལ་གི་ཅིག་སྒོར་མོ་ཆ་རེ་བྱིན་གི། ལ་ལ་གི་མི་བྱིན་གི། མ་བྱིན་འགྲོ་གི། ཨེ་བྱིན་ན་ལྟ་གི་ར་མེད། ད་བྱིན་བཏང་ན་གར་གར་ང་རང་གི་རླངས་འཁོར་ནང་ཡིད་ཟིག་འདུག་ཅིག་ཆི་གི་ད་ཟེར་དགོས་ན་ར་དཔེར་ན་འདི་འགྱོད་པ་མེད། ཁྱོད་ན་ད་ང་ངོ་མ་འགྱོད་པ་མེད། དེ་ཐ་ནི་ད་ང་ངོ་མ་ངོ་མ་འགྱོད་པ་མེད་མ་རེད། རེད། ད་གཞན་པ་གི་ནོར་ནག་གི་ཕྱོགས་པ་ཞིབ་འཇུག་ཡེད་གོ་ནོ་ཕྱི་རྒྱལ་ན་ར་ཡོད་གི་རེད། དེ་རེད། འདི་མོ་ཆེད་མཁས་པ་ཆེ་འབྲེལ་འདྲིས་ཡེད་ཨེ་མྱོང་། ཕྱི་རྒྱལ་ར་ངས་འབྲེལ་འདྲིས་ཡེད་མ་མྱོང་། ཕྱི་རྒྱལ་འབྲེལ་འདྲིས་མ་ཡིན་ན་ར་ང་ཕྱི་རྒྱལ་ར་ངོ་ཤེས་ཡོད། ད་ཁྱེད་ཀྱི་ནོར་ནག་ཕྱི་རྒྱལ་ན་ནོར་ནག་ཞིབ་འཇུག་ཡེད་གོ་ནོ་ཟིག་རེད་ཟེར་ནི་ཟིག་ང་ཐུག་མ་མྱོང་། སྔོན་ཆད་ཡིན་ན་ནོར་ནག་འདི་འཚོ་སྐྱོང་ཡེད་གོ། དེ་རིང་ནངས་ཀ་གསོ་ཟེར་ནས་ཁྱེད་ཡི་གེ་ཟིག་བཞག་ད་ཟེར་ར། དེ་ཕྱོགས་པ་གཏོང་ར་ད་གསོས་གཏོང་ར་ད་མ་འོངས་པ་ནོར་ནག་ནས་ཡིན་གྱི་ན་ད་སྲོག་ཆགས་རང་བཞིན་གི་རང་གི་རང་གིས་རང་གི་གསོ་གོ་ནོ་གི་བྱེད་ནུས་འདི་ཞན་གོ་ནི་རེད་ཡ། ཇེ་ཉམས་མ་འགྱོ་གོ་ནི་རེད་ལ་ཟེར་ར། དེ་རེད་དེ་རེད། དེ་ཕྱོགས་ཀྱི་ཅིག་མི་བཤད། འཚོ་གོ་ནོ་དང་གསོ་གོ་ནོ་འདི་གཉིས་ཀྱི་ཁྱད་པར་འདྲ་བོ་བཤད་ན་ཟེར་གོ་འདྲ། འདིའི་སྲོག་ཆགས་དེ་ཁོ་རང་སྟེང་གི་ཐོག་ནས་འདི་མོར་རྒྱུས་ལོན་ནས་ཁྱེད་རང་ཟིག་གི་འཚོ་འདུག་གོ་ནོ་འདི། གཅིག་ཆི་ཟིག་རེད་ཟེར་གི། རང་དབང་དེ་ཧ་ཅང་ཆེ་གི། ད་དེ་རེད་ཡ། ད་དགོང་མོ་རི་ཁ་ནས་སོང་དུ་ཁྱེད་རང་རི་སྤྱང་གི་སྤྱང་ཁུ་གི་དམག་སར་གྱི་ཆེད་དུ་ཁོང་ནང་དེ་ཁྱེད་རང་འདི་ད་འདིའི་སྐེ་གདང་ང་བཏགས་བཞག་ནི་རེད། དེ་མ་གཏོགས་གི་ནང་འདི་ནམ་དཀར་འདི་ནས་བཟུང་དུ་ཁྱེད་རང་འདི་རྫི་བར་མཛད་དེ་འདུག་ཁྱེད་རང་རི་ཁ་སོང་དུ་ཁྱེད་རང་ད་ད་ཞིག་གི་ཉི་འོད། དེ་ནས་ད་ཆི་ཟིག་རེད་ཟེར་གི། ད་རྩྭ་ཆུ་བཟང་ས་འདི་སོང་དུ་ཁྱེད་རང་ཁམས་དྭངས་ས་ཁམས་སྣང་བ་དྭངས་ས་གི་ད་རི་ངོ་བ་སོང་དུ་ཁྱེད་རང་འཚོ་སྐྱོང་གོ་ནོ། སྤང་ཐང་སོང་འཚོ་སྐྱོང་གོ་ནོ་འདི་ད་ཞིག་ཟིག་རེད་ཟེར་གི། ད་དེ་སྲོག་ཆགས་དེ་ཁུར་གི་རང་སྟེང་ནང་འདི་ཁམས་དང་སྣང་བ་གི་ཁྱད་ཆོས་དེ་ད་རུང་མ་འགྱུར་ཡོང་ནི་ཁྱད་ཆོས་ཟིག་གི། དེ་ནས་དྲོད་ཁང་གི་ནང་བཅུག་འདུག་གོ་ནི་ད་ས་མ་ར་དམའ་ས་ནས་སོང་ཅུང་ཅིག་གསོ་འདུག་གོ་ནི་གསོ་ཆས་བྱིན་གོ་ནི་འདི་ཅང་པོ་ཁམས་དང་སྣང་བ་དེ་ཧ་ར་སོང་བསྡུར་བ་ཡི་རང་ཉིད་སོང་དུ་ཅུང་འདིའི་ཁམས་དང་སྣང་བ་འདིའི་རྣམ་རིག་འདིའི་རྩྭ་ཟ་སྟངས་འདིའི་རྔ་མ་ཚང་རེ་འགོག་ཡིན་འདུག་ཁྱེད་རང་རྩེ་སྟངས་ད་གང་གི་སོང་དུ་ཅུང་བསྡུར་བ་ཤོར་འདུག་གོ་ནི་དེ་ཡོང་ཟིག་གི་ད་སྲོག་ཆགས་དེ་ཁུར་གི་འགྱུར་འཇུག་གོ་གི་ད། མདོར་བསྡུས་བཤད་ན་རང་བྱུང་དང་རང་བྱུང་མ་ཡིན་པ་ཡིན་འགྱུར་འཇུག་གོ་གི། མདོར་བསྡུས་བཤད་ན་རང་བྱུང་ལྷད་མེད་ཀྱི་སྲོག་ཆགས་ཀྱི་ཁྱད་ཆོས་དེ་རང་སྟེང་དུ་ཡོད་དགོས་ན་ད་རུང་སྔོན་ཆད་སྲོལ་རྒྱུན་གྱི་འཚོ་ཐབས་དེ་བསྟེན་དགོས། དེ་མ་ཡིན་པའི་དེ་རིང་ཁ་རྩང་གི་ཁུར་གི་ད་གསོ་འདུག་གོ་ནི་ཅང་པོ་གསོ་ཟོག་ཅང་པོ་རང་བྱུང་མ་ཡིན་པའི་མི་གི་ཆེད་དུ་མི་གི་སོང་དུ་ཁྱེད་རང་གི་དགོས་མཁོ་བསྟེན་འདུག་ཁྱེད་རང་མི་གི་འཚོ་བ་དེ་ཐད་ཀར་གི་དམིགས་འདུག་ཁྱེད་རང་སོང་ཡིན། ད་འཚོ་བ་དམིགས་འདི་ད་གཉིས་ཀ་རེད་ད་ཟེར་གོ་འདྲ་ཡིན་ན་ར་ཅིག་ཆི་ཟེར་གོ་འདྲ་གོ་དེང་རབས་ཅན་གི་ཅིག་གསོ་ཆས་ཅན་ན་གཟན་ཆས་ཅན་ན་བསྟེན་འདུག་ཅང་འཚོ་འོང་ནི་ཅང་མོ་སྲོག་ཆགས་ཀྱི་རྣམ་རིག་ད་རྩ་བ་ཉིད་ནས་མི་འདྲ་གི། ད་ཁྱད་པར་ཧ་ཅང་ཆེ་པོ་རེད། སྲོག་ཆགས་ཀྱི་འདིའི་དཔེར་ན་ནོར་ནག་གི་རྒྱུད་པ་ར་མི་འདྲ་གི། ར་ཆེ་ལོ་10ཁ་ཟིག་ནོར་ནག་ཞིབ་འཇུག་ཡིན་དང་། ནོར་ནག་ཟེར་གོ་ནོ་ད་ཁྱོད་སེམས་གཏིང་ནས་ཆི་མོ་ཟིག་རེད། ངའི་སེམས་ནང་གི་ནོར་ནག་འདི་ངས་འདིའི་བཀའ་བློན་གི་ནོར་ནག་འདི། ནོར་ནག་འདི་མདོ་དབུས་མཐོ་སྒང་གི་འབྲོག་པ། འབྲོག་གི་འཚོ་བ། འབྲོག་གི་རིག་གནས། འབྲོག་མི། གསུམ་གྱི་མཚོན་བྱེད་དུ་རུང་གི་བསམ་གི་ཡོད། ངའི་སེམས་ནང་གི་ནོར་ནག་འདི། ནོར་ནག་ཡོད་ས་ཟིག་ག་ཐོན་དུས་ཨོ། འབྲོག་ཡུལ་ར་ཐོན་ཐལ། བོད་ཡུལ་ར་ཐོན་ཐལ་ཟེར་ནི་རེད། ནོར་ནག་འདི་རིག་དུས་ནི་འབྲོག་པ་དྲན་ནོ། མདོ་དབུས་མཐོ་སྒང་གི་ཨོ་ད་ནོར་ཟོག་འདི་འཚོ་ནོ་འདི་འཚོ་ནོ་བདག་ཡི་རྒྱག་ནོ་མདོ་དབུས་མཐོ་སྒང་འབྲོག་པ་འདི་དུ་མོ་ཟིན་ཐལ་བསམ་དུས་ད་མི་རིགས་གཞན་པ་རྒྱལ་ཁབ་གཞན་པ་ཟིག་གི་མྱི་ཟིག་གི་སེམས་ནང་ཤར་གི་འདུག་ཅི་སོང་། ནོར་ནག་འདི་གཅིག་རིག་དུས་ད་ཨོ། ད་ཅིག་ཆི་ཟེར་གོ་འགྲོ་གོ། ཟོག་དེད་གོ་ནི། འོ་མ་བཞོ་གོ་ནི། སྐྱོ་ཧེན་གོ་ནི། ཁྱི་ར་ལི་གོ་ནི་ལ་སོགས་པའི་འབྲོག་གི་འཚོ་བ་གི་རིག་གནས་མང་མང་ཟིག་ད་དེ་སྲོག་ཆགས་དེ་སར་ཀླད་པའི་ནང་ཤར་གི་བཅུག་ནི་རེད། སྲོག་ཆགས་དེ་ལ་ཆ་རྒྱུས་མེད་པའི་མི་ཟིག་གི་གཅིག་བལྟས་ན། དེ་གི་ད་ངའི་སེམས་ནང་གི་ནོར་ནག་འདི་ད་ཆི་ཟིག་རེད་ཟིག་ད། ཆེ་ས་ནས་བོད་པ་དང་བོད་ཡུལ་བོད་གི་རིག་གནས་གསུམ་མཚོན་ན་ཟེར་ནི་རེད། ཆུང་ས་ནས་དེ་ཅིག་སྐད་ཆ་ཆེ་སོང་ན་མ་ར་གཞིག་ས་བབ་ན། མདོ་དབུས་མཐོ་སྒང་གི་འབྲོག་པ། འབྲོག་མི་དང་འབྲོག་པ་ཟེར་ན་འབྲོག་མི། འབྲོག་ཡུལ། འབྲོག་གི་རིག་གནས་མཚོན་ན་ཟེར་ནི་རེད། ངའི་སེམས་ནང་གི་ནོར་ནག་དེ་ད་དུང་ཟེར་རེད། དེ་མཚོན་ཐབས་ཤིག་གི་དེའི་ཚབ་བྱེད་དུ་རུང་ནི་གི་སྲོག་ཆགས་ཟིག་ག་གལ་འགངས་ཆེ་བ་ཟིག་རེད། མེད་དུ་མི་རུང་བ་ཟིག་རེད་བསམ་གྱི་དེ་མོ་ཟིག་སེམས་མ་ཤར་གི་འདུག་ནོར་ནག་ཁུར་གི་རང་སྟེང་ནས་ཟིག་གི་སྲོག་ཆགས་གཞན་ན་འཚེ་བ་མེད་ནི་ཟིག་རེད། རང་རྒྱུད་ཧ་ཅང་ལྷོད་མོ་ཅན་གི་འཇམ་པོ་ཟིག་རེད། བསམ་བཞིན་དུ་སོང་དུ་ཅི་ཡོང་དེ་སོང་དུ་ད་དཔེར་བླངས་བྱས་ན་འདི་མོ་ཟིག་རེད། འབྲི་རྒན་ན་བེའུ་ལ་རྩེབ་བཞག་ན། བེའུ་ལ་དེ་འགོག་སྲུང་བྱེད་ཀྱི་ཆེད་དུ་ཅིག་ཁྱི་ད་ཡང་མིན་ན་མྱི་ཆ་མེད་ཆ་མེད་རྒྱུས་མེད་གི་དེ་མོ་སྲོག་ཆགས་སུ་ར་ཡོང་ན་ད་གཟོད་བེའུ་ལ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ག་ན་ཅིག་ཧ་ར་ཅིག་འཛིང་རྒྱུ་ཧ་ར་དེའི་ཐོག་རྒྱུག་རྒྱུ་རྣམ་པ་མ་གཏོགས་གི་ངོ་ཡིན་ན་སྲོག་ཆགས་ཆི་ཟིག་ཡོད་ན་ར་ཁུར་གི་རང་རྒྱུད་ན་འཚེ་བ་མེད་ནི་དེ་མོ་སྲོག་ཆགས་ཟིག་རེད། དེ་གི་རང་རྒྱུད་ཧ་ཅང་ལྷོད་མོ་ཅན་ཟིག་རེད། ཨ་ཆ་གི་ཟོག་དེ་ཚོ་ཡི་སྒང་ང་སོང་གི་འདུག་ན་སེམས་ཅན་ཟིག་གི་སོང་གི་དེ་ནི་མ་ར་ཁོང་ནང་སོ་བཏགས་བཞག་ན་ངོ་ཡིན་ན་རྡབ་སོག་ནོ་དེ་སྟེང་དུ་ཟིག་གི་དང་མོ་ཡིན་ངོ་ཡིན་ནི་ཁ་གི་རྡབ་སོག་ཡི་དེ་ནི་ཁུར་གི་སོང་སྐྱོ་ཟིག་བཏང་ན་རྩྭ་ཟོས་ན་ཆུ་ཟིག་འཐུང་ན་ཧ་ཅང་གི་རང་བཞིན་ལྷོད་མོ་ཅན་གི་སྲོག་ཆགས་གི་རིགས་ཟིག་རེད། ནོར་ནག་འདི། དེ་ནི་ད་ཁུར་གི་ཆི་ཟིག་རེད་ཟིག་གི་ད། ཐ་ན་རྙིག་པ་ཡིན་རུང་གི་རྙིག་པ་ཁ་བྲག་ཟེར་ན་དེ་རྙིག་པ་ཁ་བྲག་གི་ཁྱད་ཆོས། དེ་ནི་ཁ་ཡིན་ཟིག་གི་ཁ་གི་རྩྭ་ཟ་ནི་ཡ་སོ་མེད་ནོ་དེ་ཡང་ཁུར་གི་ཨ་ཆ་གི་བོད་གི་ཁ་དཔེ་ཡ། རྟ་ཁ་འཇབ་ཙེ་ཟོག་ཁ་དཔའ་ར་ཟེར་གོ་ནོ་འདི། ཐ་ན་རྩི་ཤིང་རྩྭ་ཟ་གོ་ནོ་རྩི་མེ་ཏོག་ཟ་གོ་ནོ་འདི་ཡིན་རུང་གི་གནོད་པ་ཡེ་དང་མེད་གི་སྲོག་ཆགས་ཁུར་གི་རང་སྟེང་ན་ནོར་ནག་ད་ཆེས་གནོད་པ་མེད་ནོ། རྩྭ་ཟ་གོ་ནོ་ནང་གི་རྩྭ་ལ་ཆེས་རྩི་སྣ་སྨན་སྣ་གི་རིགས་ཆེས་གནོད་པ་མེད་ནོ་སྲོག་ཆགས་གི་རིགས་རེད་བསམ་གི། དེའི་ཕྱིར་རུང་འདི་ད་ནོར་ནག་ཁུར་གི་ངའི་སེམས་ནང་གི་ནོར་ནག་དེ་ཁྱད་ཆོས་ཟིག་བཤད་དགོ་ན་ད་ཧ་ཅང་མང་ཡོད་གི། ད་མདོར་བསྡུས་བཤད་ན་ཟུར་ཙམ་ཟིག་བཤད་ན་ད་འདིའི་ཐོག་ན་ཁྱད་ཆོས་འདི་མོ་མང་བཤད་ཆོག་གི། ད་ཁ་བརྡ་ལེ་ཚན་མཇུག་རྫོགས་ཁ། ད་རུང་བཤད་ན་འདོད་ནི་སྐད་ཆ་ཡོད་ན་ཅིག་མ་བཤད། ད་ཆེས་མཐའ་མཇུག་ངར་གི་སེམས་མ་འདི་མོ་ཟིག་ཤར་གི་འདུག་གི། ད་ངར་གི་སེམས་མ་ཤར་ནོ་ཡིན། ད་དེ་རིང་ཁ་རྩང་རྒྱལ་ཁབ་གི་སྲིད་ཇུས་ངོ་མའི་འདི་མོ་ཡག་པ་ཟིག་རེད། ད་ཡིན་ཟིག་གི་ད་རང་ཧར་བཞག་རོགས་ཚུར་བཞག་གི་མྱི་སུ་དང་སུ་ཡིན་རུང་གི་ད་མཐོ་ས་མཐོ་ས་ཟིག་བཤད་དུས་འདུག་ར་དམའ་ས་དམའ་ས་ཟིག་ནས་འགོ་ཟིག་བརྩམས་ན་ད་ཡག་གི་བསམ་གི་ཡོད། ལྷག་པར་གི་ཡབ་མེས་གོང་མ་ཚོ་གི་རིང་ཀ་ལོ་ངོ་ཁྲི་སྟོང་མང་བོ་རིང་ཀ་འདི་བརྒྱུད་ཁྱེར་ཡོང་ནོ་གི་ཕ་ས་མ་འཚེར་འདི་ཅིག་བདག་མེད་ལུང་སྟོང་ང་མ་སྐྱུར་རྒྱུ་བོ་ད། གཡང་ར་སྒོ་བཞི་སྲུང་མ་ཆུ་དང་བཅས་པ་འདི་ཤེས་མེད་བདག་མེད་ད་མེད་རྒྱུ། ཤེས་མེད་སྒོ་ནག་མི་སྐྱ་རྒྱུ། འདི་ང་རང་གི་སེམས་ནང་གི་རེ་བ་ཟིག་དང་སྨོན་འདུན། དེ་ལས་ད་རུང་ངས་དེ་ཁ་གསབ་ཟིག་ཡེད་དགོས་ན། ང་ཚོའི་འཚོ་བ་གི་གཞིག་ས་ནས་སོང་བའི་འགོ་བརྩམས་འདུག་ཅི་ཡོང་འཚོ་བའི་གཞིག་ས་གི་ཆེས་དོ་ཁུར་ཡེད་དགོས་ཀྱི་ཆ་ཟིག་ལ་ལས་ཀ་སྒྲུབ་གོ་ནི་མྱི་ཟིག་ཡོད་ན། དེ་སོང་འདུག་ཅི་ཡོང་རྒྱབ་སྐྱོར་ཟིག་དང་རོགས་འདེགས་རེ་ཨེ་ཐུབ་གི་ལྟ་རྒྱུ་ད། གལ་ཏེ་མ་ཐུབ་ཀྱི་དབང་དུ་བཏང་ན་དེ་ར་རུ་ཕྲག་དོག་ཚ་འདུག་ཁྱེད་རང་ངས་བཙོག་ག་མི་ལྟ་རྒྱུ་ད། ངའི་སེམས་ནང་གི་རེ་བ་ར་ཡིན་ད། ངའི་སེམས་ནང་གི་སྨོན་འདུན་ར་ཡིན། རེད། བཀའ་དྲིན་ཆེ། རེད། ལྟ་མཁན་རྣམ་པ། ད་མྱི་སུ་དང་སུ་ཡིན་ན་དགའ་ཕྱོགས་ར་འདྲ་རྒྱུ་མ་རེད། ནུས་པ་ར་འདྲ་རྒྱུ་མ་རེད། འགན་འཁྲི་ར་འདྲ་རྒྱུ་མ་རེད་ར། ཡང་དེ་རིང་ནངས་ཀ་མྱི་རིགས་ཀྱི་སྐད་གསང་མཐོན་པོ་ཡི་བསྡད་བཏང་ནས་སྟོང་བཤད་རྒྱག་རག་གི། ད་དམའ་ས་ཟིག་ནས་ལག་ལེན་ཆོག་གི་འདུག་གི། རེད། ལྟ་མཁན་རྣམ་པ། དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།